ཚོགས་ཁང་འདི་གི་ནང་ལ་ཡ། 2026ལོའི་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ཨ་ནི་རྣམ་པ་ཚོ་དང་ཐུག་འཕྲད་གཏམ་བཤད་དྲི་བ་དྲིས་ལན་དེ་འདྲའི་གནང་ཁག་ལ་ཡ་སྐུ་ངལ་འཛེམས་མེད་ཐོག་ནས་ཕེབས་ཡོད་རེད། ཨ་ནི་ཁོང་ད་ལྟ་སྡིངས་ཆ་སྒང་ལ་ཡ་ཡར་གདན་འདྲེན་ཞུ་ཡ་ཡིན། རྣམ་པ་ཚོ་གིས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་རོགས་སྐུ་ངོ་ལགས་ལ། ཐུགས་རྗེ་གནང་། མཚམས་འདི་ནས་ང་ཚོའི་2026གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཨ་ནི་མང་ཚོགས་ལ་ཡ་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བའི་གསུང་བཤད་གནང་རོགས་ཅེས་བྱས་ཏེ་ནས་སྐྱབས་འཇུག་ཞུ་ཡ་ཡིན། རྣམ་པ་ཚོ་གིས་ཡག་པོ་གསན་རོགས་གནང་། ཐུགས་རྗེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་སྦེལ་ཇམ་གྲོང་ཁྱེར་ཨན་ཊི་ཝར་པན་གྱི་ཚོགས་ཁང་ནང་ལ་ཕེབས་པའི་མི་མང་ཡོངས་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་སྐོར་ར་ཆེན་པོ་ཞིག་བརྒྱབ་ཡིན། བྱང་ཨ་རི་དང་ཨ་རི་དང་ཁེ་ན་ཌ་གྲོང་ཁྱེར་ཁག་དྲུག་བདུན་ཙམ་དུ་འོས་བསྡུ་གི་དྲིལ་བསྒྲགས་ཀྱི་ལས་རིམ་ཐོག་ནས་བཅར་ཡ་བྱུང་སོང་། ད་རེས་དེ་ཨན་ཊི་ཝར་པན་ལ་བཅར་ཐུབ་པ་དེ་དཔེ་དགའ་པོ་བྱུང་། ག་རེ་ཟེར་ན་སྔོན་མ་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདིའི་སྐབས་ལ། ཅིག་བསམ་བློ་ཡོད་པའི་སྐད་ཅིག་བཅར་ཐུབ་ན་བསམ་ཟེར་ནས་འདིའི་སྐབས་ལ་གོ་སྐབས་རག་མ་སོང་། ད་རེས་དེ་རྣམ་པ་ཚོ་འདུག་བྱས་རག་པ་དང་ང་ཚོ་ཟེར་ཏེ་ཐོག་མ་འདིའི་ནང་མཉམ་དུ་འདུག་ང་ཚོ་འདུག་སླེབས་ཐུབ་པ་དཔེ་དགའ་པོ་བྱུང་ཞུ་ཡ་ཡིན། ད་ང་ཚོ་མི་ཚེ་གཅིག་ཆ་ཚང་གཅིག་རེད་བ། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཨ་ནི་བརྟན་བཞུགས་ཕུལ་བ་ཡིན་ནའི་འདང་ཡ་ཡོད་མ་རེད། ཁོང་གིས་ང་ཚོ་ལ་ད་དངོས་གནས་ད་གསོལ་རས་ཟེར་ནའི་འགྲིག་གི་མི་འདུག་རེད་བ། བརྔན་པ་ཟེར་ནའི་འགྲིག་གི་མི་འདུག་མང་ཅིག་སྐྱོ་མེད་ན་ད་སྐྱོ་ཚད་ཡོད་མ་རེད་ད། དེ་ནས་ངས་མི་མང་ལ་ཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ༸གོང་ས་མཆོག་གིས་ང་ཚོ་ལ་ཅིག་ད་མང་པོ་ཞིག་གནང་ཡོད་པ། འདིའི་ནང་ནས་རྩ་ཆེ་ཤོས་ཅིག་ང་ཚོ་བཙན་བྱོལ་ནང་སླེབས་ནས་བྱས་ནས་དམངས་གཙོའི་གི་ད་ལམ་ཁ་ལ་མར་ད་ཁོང་གིས་ཕྱག་གནང་རེད་བ། ང་ཚོ་ལག་པ་འཇུས་ནས་ཨ་མའི་གི་ཕྲུ་གུ་ད་གོམ་པ་རྒྱག་སྟངས་བསླབ་པ་ནང་བཞིན་བྱས་ནས་དངོས་གནས་འདས་པའི་ད་ལོ་65ནང་ལོགས་ལ་དེ་རིང་མང་ཞིག་འགྲོ་ཐུབ་ན་ཡག་པོ་ཡོད་རེད་ད་ཟེར་བ། ཅིག་དགོངས་བཞེས་རྒྱ་ཆེན་པོ་ཞིག་བྱས་ནས་ཨ་ནི་བོད་ནང་ལ་ད་ང་ཚོ་སྤྱི་ཚོགས་རྙིང་པའི་གི་ཉམས་མྱོང་དང་ལ་ད་གཞི་བཞག་ནས་རེད་བ། འདིའི་སྐབས་ལ་ད་ང་ཚོ་དེ་འདྲའི་ཅིག་དམངས་གཙོ་དང་ཨ་ནི་ཅིག་དེ་འདྲའི་ཞུ་ཞུ་ཅིག་དེ་འདྲའི་ང་ཚོ་གསར་གཏོད་ཀྱི་དེ་འདྲའི་གི་འགྱུར་བ་ཞིག་བཏང་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་ཙང་བཙན་བྱོལ་ལ་ཕེབས་པ་དང་ལམ་སང་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ད་ཅི་ལྟར་མང་པོ་ཡོད་རེད། ཡིན་ནའི་ད་མི་མང་དཀའ་ངལ་དེ་མང་པོ་ཡོད་རེད་བ། ཡིན་ནའི། ཁོང་གིས་དངོས་གནས་ད་ཕྱག་ན་གསལ་པོ་གཅིག་རླབས་ཆེན་གྱི་ཕྱག་ན་གཅིག་ག་རེ་རེད་ཟེར་ན། ད་ང་ཚོ་བོད་ནང་ལོགས་ལ་མེད་པ་ཡིན་ནའི་བཙན་བྱོལ་ནང་ད་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་དམངས་གཙོ་གི་ད་ལམ་ལུགས་འདི་བརྟན་པོ་ཞིག་ཕེབས་ཐུབ་ན་ཟེར་བ། ཨ་ནི་འཚེ་མེད་ཞི་བའི་ཐོག་ནས་ཅིག་འགྲོ་ཐུབ་ན་ཟེར། དེ་ངས་དངོས་གནས་ད་དགོངས་བཞེས་དཔེ་རྒྱ་ཆེན་པོ་རེད་ཟེར་གྱི་འདུག་ག་རེ་ཟེར་ན་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཤིག་རེད། ང་ཚོ་རྩ་དོན་རྩོད་ལེན་སྒྲིག་འཛུགས་ཤིག་རེད། ལས་ཕར་ཤུལ་ནས་ལོག་ང་ཚོ་མི་གཅིག་གི་དབང་སྒྱུར་འོག་ལ་བསྡད་བཞག་པ་ཡིན་ན་དཔེ་ལས་སླ་པོ་རེད། འགྲོ་སོང་ཉུང་བ་ཡོད་རེད། ཨ་ནི་མི་དེ་གིས་ག་རེ་བཀའ་བཏང་པ་ཡིན་ནའི་རེད་བ། ཡར་ལངས་ཟེར་ན་ཡར་ལངས། མར་བསྡད་ཟེར་ན་མར་བསྡད། མི་དེ་གི་ཁ་ཉན་ཕྱིན་བཞག་པ་ཡིན་ན་ཚ་ཡང་ཚུགས་པ་རེད་བ། འགྲོ་སོང་ཡང་ཉུང་བ། ཅི་བྱས་ན་ནུས་པ་ཡང་ཆེ་ཡོད་འགྲོ། དེ་ནི་འདི་ནང་པ་ལས་ལྷག་འགྲོ་བ། ད་ རྒྱལ་བ་རིན་པོ་ཆེ་དང་ང་ཚོའི་གི་མི་ཐོག་རྒན་པ་ཚོ་གིས་ལམ་ཁ་འདི་བརྒྱུད་ནས་འགྲོ་གི་མེད་ཟེར་བ། ག་ཚད་ཁག་པོ་ཡོད་ནའི་ག་ཚད་དགོས་ཀྱི་ཡོད་ནའི་དམངས་གཙོ་རང་ལ་ཡིད་ཆེས་དང་མི་མང་གི་ད་ཅིག་སེམས་དང་སྙིང་ནང་ད་རང་ད་གལ་ཆེན་པོ་རེད་ད་ཟེར་བཞིན་ང་ཚོ་ད་ལྟ་དེ་ལྟ་བུ་ཞིག་བྱུང་ལ་ཟེར་ན་དེ་ཡིན་ན་འགྲོ་དེ་བར་པ་ང་རང་ཡིན་པ་ཡིན་ནའི་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་འདྲ་འདྲའི་ནང་ནས་ད་ཅིག་མ་འདྲ་ཆགས་བསྡད་ཡོད་རེད། ང་ཚོའི་ངོམ་དགོས་ཡ་མང་པོ་ཡོད་རེད་ནས། ཡིན་ནའི་ངོམ་དགོས་ཡ་ཆེ་ཤོས་འདི་ང་ཚོ་ད་ལྟ་བཙན་བྱོལ་གྱི་ད་ལྟ་དམངས་གཙོའི་གི་ད་ལམ་ལུགས་དེ་རེད། དཀའ་ངལ་ཡོད་རེད། ཁག་པོ་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་དངོས་གནས་ད་འདི་ཐོག་ལ་བརྟན་པོ་བྱས་ནས་ཕེབས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་གི་འདུག་ང་རང་ཡིན་པ་ཡིན་ནའི་སྔོན་མ་ལོ་ལྔའི་སྔོན་ལ་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོའི་སྐབས་ལ། འདི་སྐབས་ཡིན་པ་ཡིན་ནའི་མར་ཐོན་ནས་འོས་བསྡུ་ང་ད་གསར་པ་རེད། མང་པོ་ཅིག་ཤ་ངའི་སྐོར་ལ་ཤ་མཁྱེན་གྱི་ཡོད་མ་རེད། ཡིན་ནའི་འདིའི་སྐབས་ལ་ད་འོས་མི་བཞག་མཁན་མང་པོ་བྱུང་སོང་ཨ། ཨ་ནི་འདིའི་སྐབས་ལ་ད་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་དངོས་གནས་ད་རྒྱལ་སྤྱིའི་ནང་བྱུང་མ་མྱོང་ཡ་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ནའི་དཀའ་ངལ་དེ་ཚོ་ཚང་མ་འཁྱེར་ནས་སོ་སོ་ཏི་སི་ན་སོ་དེ་ཡིན་ནའི། དམངས་གཙོ་དེ་གལ་ཆེན་པོ་རེད་བསམ་ནས་ལངས་ཙམ་གཞུག་ལ་མི་མང་གི་མདུན་ལ་བཅར་ཡག་རེད་བ། སོ་སོ་ག་ཅི་ལངས་ཀྱི་ཡོད་མེད། སོ་སོའི་གི་འཆར་སྣང་འཆར་གཞི་དང་ལས་འཆར་དེ་ཚོ་གསལ་པོ་བྱས་ནས་མི་མང་མདུན་ལ་ཕུལ་ཐུབ་ཡ་དེ་ངས་དཔེ་རྩ་ཆེན་པོ་བརྩི་གི་ཡོད། གལ་ཆེན་པོ་བརྩི་གི་ཡོད། འདི་ནང་བཞིན་ཚོགས་ཁང་འདི་འདྲ་པོ་ནང་ལ་ཡོང་ནས་ཨ་ནི་མི་མང་གི་ད་སེམས་ནང་ལ་ཡོད་རེད་བ། དྲི་བ་དང་ཨ་ནི་ཅིག་དེ་འདྲའི་དགོངས་འཆར་ག་རེ་ཡོད་པ་ཡིན་ནའི་འདི་ཉན་ཡ། དྲི་བ་ཚོ་ལ་ད་ལན་གང་ཐུབ་ཐུབ་ཅིག་རྒྱག་ཡ་དེ་ངས་གལ་ཆེན་པོ་མཐོང་གི་ཡོད། སྔོན་མ་ཡང་བྱས་པ་ཡིན། ད་རེས་ཡིན་པ་ཡིན་ནའི་ཁ་སང་སྤྱི་ཟླ་ཨ་ནི་11གི་ཚེས་19ལ་ངས་ད་མར་འདུག་2026གི་ཨ་ནི་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་ཆེན་པོ་འདིའི་ནང་ལ་འོས་མི་ལངས་ཀྱི་ཡོད་ད། ཨ་ནི་མར་གསལ་བསྒྲགས་བྱས་པའི་སྐབས་ལ་དེ་དུས་ཞུ་རྒྱུ་བྱུང་སོང་། ང་ཚོ་དངོས་གནས་དམངས་གཙོ་འདི་ཡིན་ཤག་ཤག་བྱེད་ཡ་མི་འདུག་ད། དེ་ག་ཅི་ནས་བྱེད་ཡ་མི་འདུག་ཞུས་པ་ཡིན་ན་ང་ཚོ་ད་ཞེ་པོ་ཞིག་འགྱངས་བསྡད་འདུག་རྡ་རམ་ས་ལ་དང་ད་ང་ཚོ་རྒྱ་བལ་འབྲུག་གསུམ་དང་དེ་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་རྒྱལ་ཁབ་མང་པོ་ནང་ད་ང་ཚོ་དེ་ནས་དེ་ཞབས་འདེགས་ཞུ་ཡོད་པ། འདི་ང་ཚོ་ཡིན་ཤག་ཤག་བརྩིས་པ་ཡིན་ན་ཉི་མ་གཅིག་དངོས་གནས་ཨ་ནི་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེས་ང་ཚོ་མར་གསོལ་རས་གནང་བཞག་གི་དམངས་གཙོ་དེ་འདི་ནས་ཉི་མ་གཅིག་འཐོར་འགྲོ་ཡ་དང་ཨ་ནི་རྦད་མེད་པ་ཆགས་ཡ་གི་ངས་ཡང་ཉེན་ཁ་ཅིག་མེད་པ་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ནི། ད་ནི་དངོས་གནས་ད་དེ་འདིའི་གོང་དེ་སྐུ་ངོ་འཆི་མེད་ལགས་དེ་ངོ་སྤྲོད་དེ་ཞིབ་ཚགས་པོ་ཞེ་པོ་ཞིག་གནང་སོང་། ཐུགས་རྗེ་གནང་ལགས། སྐུ་ངོ་འཆི་མེད་ལགས་ཡིན་པ་ཡིན་ནའི་སྔོན་མ་ང་ཚོ་སྒྲིག་འཛུགས་ནང་མཉམ་དུ་ལས་ཀ་བྱེད་པའི་ཉམས་མྱོང་ཞེ་པོ་ཅིག་ཡོད་པ། སྐུ་ངོ་ཡིན་པ་ཡིན་ནའི་ད་ང་ཚོ་གཞུང་ཞབས་རྙིང་པ་རེད། ད་གིན་དེ་གསུངས་སོང་། ལོ་40ལྷག་ཙམ་ཞབས་ཕྱི་ཞུ་རྒྱུ་ད་མི་སྣ་ཞིག་རེད། ཨ་ནི་ཉམས་མྱོང་ཡོད་རེད། ཨ་ནི་སྐུ་ངོ་ད་ག་ཚོད་རེད་བ། སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་མཁྱེན་གྱི་ཡོད་རེད། ད་རེས་སྐུ་ངོ་དེ་ཡོ་རོབ་ཀྱི་སྤྱི་འཐུས་བཞེངས་པ་དེ་དཔེ་དགའ་པོ་བྱུང་། དེ་ནང་བཞིན་དེ་ག་ས་ང་ཚོ་པེ་སི་ཌེན་ཊ་ལ་ཕེབས་ཤག་བ་ལོ། ད་སྤྱི་འཐུས་ཀྱི་ད་ལྟ་འདིའི་ནང་ལ་དངོས་གནས་ཚ་ཚ་འུར་འུར་འདུག་དཔེ་ཡག་པོ་རེད། ཁོང་རྣམ་ཚོ་ཚང་མས་ཡོད་རེད། འགན་བཞེས་ནས་ཨ་ནི་ངས་ཀྱི་ཅིག་ཐུག་ས་རེད་བསམ་ནས་ད་ལྟ་བཞག་གོ་བ་ལོ། དེ་ནང་བཞིན་ད་ལྷོ་བྱང་ཨ་རིའི་ནང་ལ་ཁ་སང་ང་ཕ་གིར་བཅར་སྐབས་ལ་དཔེ་ཚ་ཚ་འུར་འུར་བྱས་ནས་ད་ལྟ་ང་ཚོ་བོད་དོན་ལས་འགྲོ་བསྡད་ཀྱི་འདུག་ཨ་ནི་ད་རྣམ་པ་ཚོ་རྒྱ་གར་ནང་ལ་ད་བཞུགས་མང་པོ་བྱས་རེད་བ། ཨ་ནི་ཨོ་སི་ཀྲེ་ལི་ཡ་དང་རེད་བ། ང་ཚོ་ཤར་ཨེ་ཤི་ཡ་གི་བོད་པའི་ས་ཁུལ་ནང་ལ་ད་ད་ལྟ་བཞག་མཁན་མང་པོ་འདུག་བ་ལོ། ང་ཚོ་ད་ལྟ་སྤྱི་འཐུས་ཀྱི་འདི་དཔེ་གལ་ཆེན་པོ་རེད། འདིའི་ནང་དངོས་གནས་འོས་མི་ད་མང་པོ་ཞེ་པོ་ཅིག་འདུག་བཞག་མཁན། ཨ་ནི་མི་མང་ཚོ་ལ་ད་གདམ་ག་ཞེ་པོ་ཅིག་ཁོ་རང་ཚོ་ཕུལ་གྱི་འདུག་བ། སོ་སོ་སུ་ལ་ད་ཅིག་ག་རེ་ཡིན་ནའི་རྒྱབ་སྐྱོར་ཡག་པོ་ཅིག་གཟིགས་ནས་ཨ་ནི་སོ་སོ་ད་འདི་ལ་ངས་ཀྱི་ད་བློས་འགེལ་ཐུབ་ས་རེད་ཟེར་བ། ད་རེས་དངོས་གནས་ད་རྣམ་པ་ཚོ་ཡིད་ཆེས་གནང་ཐུབ་ཡ། ཨ་ནི་དངོས་གནས་རྒྱབ་སྐྱོར་གནང་ཐུབ་ཡ་དེ་དེ་དགོངས་གཞི་ལ་ཕེབས་ཤག་ཨ་ནི་དེ་ང་ཚོ་དེ་བཀྲ་ཤིས་བདེ་ལེགས་ལ་ཕེབས་ཤག་བ། ཡིན་ནའི། སྲིད་སྐྱོང་གི་ད་ལྟ་འོས་བསྡུ་ལས་འདིའི་ནང་ལོགས་ལ་དེ་གི་དགོངས་ཆེན་ལགས་གསུངས་སོང་བ། དངོས་གནས་ད་དེ་ལ་ད་ལྟ་ང་ཚོ་ད་སྔོན་འགྲོའི་གི་འདི་ལས་འགྲོ་ཡོད་དེ་ཡིན་ནའི་འོས་མི་དཔེ་ཉུང་ཉུང་རེད་བ། ཉུང་ཉུང་ཡིན་པ་མ་ཚད་ཨ་ནི་ད་ལྟའི་གི་ང་ཚོའི་གི་ད་ལས་ཐོག་སྲིད་སྐྱོང་ཡིན་པ་ཡིན་ནའི་ཨ་ནི་འདིའི་ནང་ལོགས་ལ་ད་ཅིག་དགོངས་པ་བཞེས་སྟངས་རེད་བ། ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་ཡི་དངོས་གནས་ད་སེམས་འཚབ་སྐྱེ་དགོས་ཡ་ཡི་གནས་སྟངས་ཤིག་རེད་ཤག་བསམ་གྱི་འདུག་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། མི་མང་ནང་ལ་མར་ཕེབས་ནས་རེད་བ། སོ་སོ་ལོ་ལྔའི་རིང་ནང་ལ་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་ཀྱི་ཡིན། ཨ་ནི་བགྲོ་གླེང་ཡིན་པ་ཡིན་ན་འདི་ནང་ལོགས་མཉམ་ཞུགས་གནང་ཡ་དེ་ཚོ་གནང་བ་ཡིན་ན། མཐུན་སྒྲིལ་ལ་ཕན་གྱི་རེད་མ་གཞི་སྤྱི་ཚོགས་དུམ་བུ་བཏང་ཡ་འདི་ དེ་འདྲས་མ་ཕེབས་ཙང་ནི་ངས་དུང་དུ་གང་ཡིན་ངས་ལབ་ཐུབ། སོ་འདི་ངས་ད་རྣམ་པ་ཚོ་ལ་ད་ཅིག་ག་ལབ་རེད། གོ་རིམ་པོ་ཐོག་ནས་ཅིག་ཞུ་ཐུབ་ན་བསམ་སོང་། ང་ཚོ་གི་དམངས་གཙོ་འདི་ཅིག་ཡིན་ཤག་ཤག་བྱས་ནས་མ་བསམ་ཡག་ཅིག་དང་། ཨ་ནི་དངོས་གནས་འདི་རྩ་ཆེན་པོ་ཡིན་པའི་སྲུང་སྐྱོབ་བྱེད་དགོས་ཡ་འདི་བཞེངས་མཁན་འོས་མི་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མི་མང་ཡིན་པའི་ནས་ད་ད་རེས་ཡག་པོ་གནང་ཤག་པ། དེ་དཔེ་ཡིན་པའི་ནས་ལོ་ལྔའི་ལྔའི་གི་གྲངས་ཀ་དང་དེ་འདྲ་བསྡུར་བ་ཡིན་ན་8000་ལྷག་ཨ་ནི་དེ་དཔེ་གནང་མཁན་མང་དྲགས་བྱུང་ཤག་པ། ད་འུ་ཚོ་དཔེ་ཡག་པོ་རེད། ཨ་ནི་ད་ང་ཚོ་དེ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཨ་ནི་སྔོན་འགྲོ་སླེབས་ཡོད་རེད་པ། དེ་དུས་ཡིན་པའི་ནས་རྣམ་པ་ཚོ་གང་མང་མང་ཞིག་ད་དེའི་ཐོག་ལ་ཨ་ནི་ཅིག་ཆ་ཤས་ལེན་པ་ཡིན་ན་དངོས་གནས་ཨ་ནི་མི་མང་གི་ལས་འགན་དེ་ནི་འགྲུབ་ཀྱི་རེད་བསམ་འདུག་ད་ང་ཁ་སང་ས་གནས་མང་པོ་ཞིག་ལ་འགྲོ་ཡ་བྱུང་སོང་། ངས་ད་ལྟ་ད་ལྟའི་གི་འོས་བསྡུ་ལས་རིམ་གྱི་ད་ལྟ་དེ་དྲིལ་བསྒྲགས་ནང་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ལངས་དགོས་ཡ་གཅིག་ང་ད་རེས་དམངས་གཙོ་དེ་དངོས་གནས་སྲུང་སྐྱོབ་ཨ་ནི་ཅིག་བྱེད་ཐུབ་ན་བསམ་ནས། དེ་ངས་ཀྱི་ད་རྩ་ཆེན་པོ་བརྩིས་ནས་ལངས་དགོས་ཡ་གི་རྒྱུ་མཚན་གཅིག་དེ་ཡིན། ཡིན་ནའི་འདི་ནང་བཞིན་ལངས་དགོས་ཡ་གི་རྒྱུ་མཚན་གཉིས་པ་དེ། ད་ང་ལོ་ལྔའི་རིང་ལ་མི་མང་དཀྱུས་མ་བྱས་ནས་ད་ལྟ་སུའུ་ཙེར་ལན་ལ་བསྡད་བསྡད་ཡོད། མི་ཚེ་དཔེ་སྐྱིད་པོ་འདུག་དེ་འདྲའི་དཀའ་ངལ་རྩ་ནས་མི་འདུག་རེད་བ། ལུས་སེམས་གཉིས་ཆ་ཐོག་ནས་དེ་འདྲའི་འུ་ཐུག་ནས་དེ་འབྱོར་བ་རྐུབ་བཀྱག་དང་གོ་གནས་ལ་དེ་འདྲའི་རྔམ་མི་ང་ཡང་སྐྱོ་ཞིག་ལངས་དགོས་ཡ་བསམ་ནས་དེ་འདྲའི་རྩ་བ་ནས་གནས་སྟངས་ཆགས་མེད། ཡིན་ནའི་ད་ང་ཚོ་ཕྱི་ལོགས་ནས་ང་ཚོ་ནང་གི་ད་གནས་སྟངས་རེད་བ། ང་ཚོའི་རྩ་དོན་གྱི་གནས་སྟངས། ང་ཚོའི་མཐུན་སྒྲིལ་གྱི་གནས་སྟངས། ཨ་ནི་སྒྲིག་འཛུགས་ཀྱི་སྲ་བརྟན་གྱི་གནས་སྟངས་འདི་ལྟ་ལུགས་མ་ནས་ཉམས་ཆག་ཞུ་ཞུ་གི་འདུག་འཐུས་ཤོར་ཞུ་ཞུ་གི་འདུག་ད་འདི་ང་ཚོའི་གི་འགན་ཡིན་བསམ་ནས། ད་ལྟ་ལྟད་མོ་བལྟ་ནས་རེད་བ། ཨ་ནི་ཅི། བསམ་ཚུལ་རང་ཕུལ་ནས། འདུག་བྱས་པའི་ནས་ང་ཚོ་ཡོད་མ་རེད། ང་རང་ཡང་ང་རང་གི་གཤིས་ཀ་དང་ཨ་ནི་ཅིག་ང་རང་གི་ད་ཅིག་གོམས་གཤིས་ལབ་དགོས་པ། སྔོན་མ་ངེད་ཀྱི་ཕ་དམ་པའི་གི་ད་ང་ཚོའི་ད་ཆུང་དུས་ནས་ཅིག་སློབ་སྦྱོང་གི་ག་རེ་གནང་ཟིག་ཞུས་པ་ཡིན་ན་འགན་ཅིག་འཁྱེར་དགོས་རེད་ཟེར་བ། ཨ་ནི་དེ་འདྲའི་ཅིག་སྤྱི་ཚོགས་ནང་དཀའ་ངལ་ཡོད་གི་ཡོད་གི་ཨ་ནི་འདུག་མཐོང་བའི་སྐབས་ལ་ལྟད་མོ་བཏང་བསྡད་པ་ཡིན་ན་རྩ་འགྲིག་མི་འདུག་འདི་བསྡད་ཐུབ་མི་འདུག་ད་དེ་ཚོ་ཉམས་ཆག་གསུམ་དེ་ངས་ཀྱི་དངོས་གནས་ཅིག་བྱེད་ཐུབ་ཀྱི་རེད་བསམ་ནས། ཨ་ནི་འདིའི་ཐོག་ལ་ངས་ཀྱི་ད་སོ་སོའི་ཉམས་མྱོང་གི་དར་བ་ད་ག་རེ་ཡིན་ད་འཇོན་ཚོད་དཔག་ཚོད་ཅིག་རྒྱབ་ལྗོངས་ག་རེ་ཡོད་པའི་འདིའི་ཐོག་ལ་ད་ཆ་ཚང་ཅིག་སྒྲིག་འཛུགས་དང་ཞབས་ཞུ་དེ་འདྲ་སྤྱི་ཚོགས་དང་ཨ་ནི་ང་ཚོའི་གི་ད་རྩ་དོན་ལ་ཞབས་ཞུ་ཞུ་ཐུབ་ན་བསམ་ནས་ད་རེས་འདུག་ལངས་བཞིན་ཡོད་ཡིན། ད་ཁ་སང་ཨ་རི་དང་ཁེ་ན་ཌ་དུ་བ་ལ་ངེད་ཀྱི་རྩ་དོན་དང་ཨ་ནི་ཅིག་མཐུན་སྒྲིལ་སྐོར་མང་པོ་ཞུས་ཚར་ཡིན། དེ་རྣམ་པ་ཚོ་ངས་བསམ་ན་ག་ལ་གང་འཚམ་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་དུ་མཇལ་ཡག་བྱུང་ཡོད་རེད་བསམ་འདུག་ད་ད་རེས་ངས་རྣམ་པ་ཚོ་དེ་ཞུ་དགོས་ཡ་ད་ཤུགས་རྒྱག་དགོས་ཅིག་དེ་ཡིན། ད་ང་ཚོའི་གི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ད་བཙན་བྱོལ་བོད་གཞུང་ཟེར་བ་འདི་གི་ད་གནས་སྟངས་རེད་བ། འདི་ཡི་སྲ་བརྟན་ཡོང་ཡ་ལ་ག་རེ་བྱས་འདུག་ད་དཀའ་ངལ་ག་རེ་འདུག་འདི་སྐོར་ངས་ཀྱི་རྣམ་པ་ཚོ་ཞུ་ཐུབ་ན་བསམ་སོང་། ད་ད་ལྟ་རྣམ་པ་ཚོ་ཆེ་ས་ནས་གཟིགས་པ་ཡིན་ན། གནས་སྟངས་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། རྒྱ་བོད་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ལབ་དགོས་པ། ཧ་ལམ་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། ད་འདི་གི་གོ་སྐབས་དང་དཀའ་ངལ་གཉིས་ཆ་ཡོད་རེད་བ། གོ་སྐབས་མང་པོ་ཡོད་ད། དེ་ནས་ང་ཚོ་ལེན་ཐུབ་ན་གཟིགས་ཐུབ་ན། ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་ལྟ་བཞུགས་སྒར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། སྒྲིག་འཛུགས་ཀྱི་ལྟེ་གནས་ཕ་གིར་ཆགས་བསྡད་ཡོད་རེད། ང་ཚོའི་གི་རྩ་དོན་གྱི་ལྟེ་གནས་རྒྱ་གར་ཆགས་བསྡད་ཡོད་རེད་བ། ཨ་ནི་བོད་ཡིན་པའི་ནས་ང་ཚོ་གི་རྒྱལ་ཁབ་ཡིན་པའི་ནས་རྒྱ་གར་གྱི་ཁྱིམ་མཚེས་ཀྱི་ད་རྒྱལ་ཁབ་ཚོ་ཆགས་བསྡད་ཡོད་རེད་བ། ང་ཚོའི་གི་རྩ་དོན་གྱི་ད་དམིགས་ཡུལ་དེ་ག་དུས་འགྲུབ་ཀྱི་ཡོད་ནས་ག་འདྲས་འགྲུབ་ཀྱི་ཡོད་ནས། རྩ་དོན་རྩོད་ས་འདི་གཏན་ནས་འདི་ང་ཚོ་རྒྱ་གར་རང་གནས་རེད་བསམ་གྱི་འདུག་ད། ང་ཚོ་དེ་ནས་ཨན་ཝར་བར་ནས་བྱེད་ཐུབ་ཡག་པ་ཡོད་མ་རེད། ནིའུ་ཡོག་ནས་བྱེད་ཐུབ་ཡག་ཡོད་མ་རེད། ཊོ་རོན་ཊོ་ནས་བྱེད་ཐུབ་ཡག་ཡོད་མ་རེད། ང་ཚོའི་གི་རྩ་དོན་གྱི་ད་ལྟ་དམིགས་ཡུལ་འདི་འགྲུབ་ཡག་ལ་རྒྱ་གར་གཞུང་མང་གཉིས་ཆར་གྱི་ད་འགན་དང་ཨ་ནི་ཅིག་ལས་འགན་དཔེ་ཆེན་པོ་ཡོད་རེད། ང་དུ་བ་མཚམས་མཚམས་རྒྱ་གར་གནད་ཡོད་མི་སྣ་ཚོ་མཇལ་དུས་སྐབས་ནས་ཁོང་ཚོས་སེམས་འཚབ་གནང་གི་འདུག་ད་རྣམ་པ་ཚོ་ཚང་མ་ཕྱི་ལོགས་ཕྱིན་བསྡད་ན་ཨ་ནི་རྒྱ་གར་ལ་ག་རེ་ཆགས་རེད་ཟེར་བ། ད་དེ་ད་རེས་ངས་རྣམ་པ་ཚོར་ད་དཔེ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་སོང་། རྒྱ་གར་ལ་ང་ཚོའི་གི་སྒྲིག་འཛུགས། ང་ཚོའི་གི་གཞིས་ཆགས། ང་ཚོའི་གི་རྒན་པ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འདས་པའི་ལོ་60་ལྷག་ཟིན་པ་ལ་ཞུ་བཙུགས་ཡོད་རེད། ད་སློབ་གྲྭ་བཙུགས་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གདན་ས་ཁག་བཙུགས་ཡོད་རེད་བ། ཡར་སླར་གསོ་བྱས་ཡོད་རེད། དེ་ཚོ་ཚང་མ་ང་ཚོ་གནས་ཐུབ་དགོས་འདུག་ད། དེ་ཞིག་ཕེབས་ཚར་བ་ཡིན་ན་ཨ་ནི་ཧ་ལམ་ རྒྱ་གར་ལ་འགྲོ་དགོས་ཡ་གི་རྒྱུ་མཚན་མེད་པ་བཟོ་འདྲ་ཅིག་འབྲེལ་བ་མེད་པ་བཟོ་འདྲ་ཅིག་ད་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ཙང་ནི་མཇལ་ཁ་ཞུ་བ་དང་ག་རེ་ཡིན་ནའི་ཡོད་པ། ད་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས། ཨ་ནི་ཅིག་གསུང་ཆོས་འདུག་ད་ད་ལྟ་བཅར་གྱི་འདུག་དཔེ་ཡག་པོ་རེད། ཡིན་ནའི་འདི་ལས་མང་བ་ཞིག་གནང་དགོས་རེད་བསམ་གྱི་འདུག་ངས་ད་ལྟ་ནིའུ་ཡོག་འགྲོ་བ་ཞུས་མིན། ང་ཚོ་ད་ལྟ་ལོ་བལྟས་པ་ཡིན་ན་སྤྱི་ཚོགས་གསུམ་ཙམ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཨ་མ་དེ་བོད་ལ་བྱས། དེ་ནས་རྒྱ་བོད་འབྲུག་གསུམ་ལ་ང་ཚོས་ད་སྤྱི་ཚོགས་དེ་འདྲ་འབྲིང་ལ་བྱས། ད་ག་ལེ་ག་ལེ་འདིའི་སྤྱི་ཚོགས་དེ་ཆེར་ཆགས་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ཡོད་མཁན། ད་ངའི་གི་སེམས་ཁྲལ་ཅིག་ག་རེ་འདུག་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་མཁན་ད་ལྟ་རྣམ་པ་ཚོ་ད་ང་ཡི་ད་ཕྱི་རྒྱལ་ཁག་བརྩི་དགོས་རེད་བ། ང་ནང་ག་ཚ་སུད་སི་ནང་འདི་དགོས་རེད་བ། ང་ཚོ་ཕྱི་རྒྱལ་ཁག་བསྡད་མཁན་དང་རྒྱ་བལ་འབྲུག་གསུམ་བར་ལ་ཨ་ནི་སེམས་ཐག་ག་ལོ་རེད། ལུས་སེམས་གཉིས་ཆ་ཐོག་ནས་སེམས་ཐག་རིང་པོ་ཆགས། ད་རྣམ་པ་ཚོ་གཟིགས་དང་། དེ་རྒྱ་གར་ནས་ཅིག་དེ་ཚུར་གནས་སྤོས་ཕེབས་དུས་ག་ནས་དང་པོ་སོ་སོ་ཕེབས་རེད་བ། དེ་ནས་སོ་སོའི་གི་ནང་མི་ཚུར་འཐེན་ན། ཨ་ནི་གཞིས་ཆགས་ནང་ད་སུ་གཅིག་མི་འདུག་བ། ལྷག་གི་མི་འདུག་བ། འདུག་འདུག་བྱས་ནས་འདུག་ས། ཚུར་རང་ཕེབས་རེད་བ། ཨ་ནི་ཕ་གིའི་གི་འབྲེལ་བ་དེ་རྩ་ནས་མེད་མིན་ན། དངོས་གནས་ཨ་ནི་ང་ཚོ་ཕ་གིའི་ད་ཅིག་ག་རེ་ཡིན་ནའི་ཉུང་ཉུང་འགྲོ་ཡ་དང་ཨ་ནི་རང་བཞིན་མེད་པ་ཉམས་འགྲོ་ཡ་གི་གནས་སྟངས་ཅིག་འདི་ཆགས་ཡོད་རེད་ཞུ་ཡིན། ད་གལ་སྲིད་སྲིད་སྐྱོང་ང་ལ་ཆགས་ཀྱི་ཡོད་ནའི་རེད་བ། སུ་ལ་སྲིད་སྐྱོང་ཆགས་ཀྱི་ཡོད་ནའི། བཀའ་ཤག་སུ་ལ་ཞིག་ཕེབས་ཀྱི་ཡོད་ནའི། གང་ལ་བསྡད་ཀྱི་འགན་སུ་ལ་ཞིག་འཁྱེར་གྱི་ཡོད་ནའི། ངས་འདི་གདོང་ལེན་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་གྱི་འདུག་ང་ཚོའི་གི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་གྱི་འདིའི་བར་ལ་ད་ཟམ་པ་གང་མང་མང་ཞིག་བསླང་ཐུབ་ཡ། ལམ་གང་མང་མང་ཞིག་འདིའི་ཐོག་ལ་ད་ཡོད་རེད་བ། ཕར་ཚུར་ཕར་འགྲོ་ཚུར་འགྲོ་འགྲོ་ཐུབ་ཡ་གི་གོ་སྐབས་འཚོལ་ཐུབ་ཡ། རྣམ་པ་ཚོ་ཡིན་པའི་ནས་ཅིག་རྒྱ་གར་ཡང་སེ་ཕེབས་དགོས་ཡ་གི་ད་ཅིག་ག་རེ་ཡིན་ནའི་རྒྱུ་མཚན་ཅིག་འཛུགས་དགོས་ད། ད་ངས་ད་ལྟ་འདིའི་ཕྱོགས་ང་རང་ཕྱོགས་རེད་ད། ད་གལ་སྲིད་ད་རེས་མི་མང་གིས་རྒྱབ་སྐྱོར་གནང་ནས་ཅིག་གོ་སྐབས་ཤིག་གནང་བས་ན། ངས་ཀྱི་འཆར་གཞི་ནང་ག་རེ་ཡོད་ཞུས་པ་ཡིན་ན། ད་ལམ་གསུམ་སྤྱི་ཚོགས་གཅིག་ཟེར་གྱི་ཡོད་པ། ལམ་དང་པོ་འདི་ཞབས་ཞུ་ཞུ་ཡ་གི་ད་ལམ་ཁ་ཅིག་བཀའ་ཤག་གོང་མའི་སྐབས་ལ་ང་ཚོ་ད་ལྟ་ཊི་བེཊ་ཀོ་ཟེར་ཡ་ཅིག་བོད་མི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་ཅིག་གི་དེ་འདྲའི་ལས་གཞི་ཡག་པོ་ཞིག་སྤེལ་ཡོད་རེད། འདི་ད་ལྟའི་འགྲོ་བསྡད་ཀྱི་འདུག་དེ་ཡིན་ནའི་འདོད་པ་ཁེངས་པ་ནང་བཞིན་བྱུང་གི་མི་འདུག་འདིའི་ཐོག་ལ་ད་ལྟའི་བཀའ་ཤག་དང་ཨ་ནི་ཅིག་རྡ་རམ་ས་ལ་ད་ཅིག་འགན་འཁྱེར་ནས་བཞུགས་མཁན་ཚོ་གིས་འདིའི་ཐོག་ལ་ག་ཚད་ཅིག་ཅིག་རྒྱབ་སྐྱོར་གནང་གི་ཡོད་ན། དོ་སྣང་གནང་གི་ཡོད་ན་དྲི་བ་སླེབས་ཀྱི་འདུག་འདི་སྡིངས་ཆ་ངས་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ཊི་བེཊ་ཀོ་ཟེར་ཡ་ཞིག་འདི་རྣམ་པ་ཚོ་ད་མཐོ་སློབ་ཕེབས་ཀྱི་ཡོད་ནའི། ད་ལྟ་ཕྱག་ལས་གནང་གི་ཡོད་ནའི་རེད་བ། རྒན་ཡོལ་ཕེབས་ཚར་ཡོད་ཡིན་ནའི། སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་དང་སོ་སོའི་གི་ད་ག་རེ་ཡིན་ནའི་སློབ་གྲྭ་གཞིས་ཆགས་རེད་བ། དགོན་པ་འདིའི་ནང་ལ་ཞབས་ཞུ་ཞུ་ཡ་གི་འདོད་པ་ཡོད་ན། སེམས་ཤུགས་དེ་ཡོད་ན། ལམ་འདི་བརྒྱུད་ནས་བྱེད་ཡ་ཡོད་པ་ཞིག་སྒྲིག་འཛུགས་འདི་ཐོག་རྣམ་པ་ཚོར་མཐུན་རྐྱེན་སྦྱར་ཡ་དང་ཡོད་ན་གོ་སྐབས་བསྐྲུན་ཡ་དང་ག་རེ་ཡིན་ནའི། འདི་ངས་ཀྱི་ད་ག་རེ་ཕར་རྡ་རམ་ས་ལ་འདི་འདྲ་ཡང་ཅིག་འགན་ཡོད་པའི་ཐོག་ནས་ཅིག་འགྲོ་ཡ་གི་གོ་སྐབས་ཅིག་རག་ཡོད་ན། ངས་ཀྱི་ཊི་བེཊ་ཀོ་འདྲ་པོ་རེ་ཞིག་དངོས་གནས་ད་སྔར་ལས་ཅིག་རྒྱ་ཆེ་ས་དང་ཨ་ནི་ཅིག་ཁྱབ་ཆེ་ས་ལ་ཅིག་བྱེད་ཐུབ་ཡ་གི་འདི་འདྲའི་རེ་བ་ཞིག་ཏུ་བཞག་གི་ཡོད་ཞུ་ཡ་ཡིན། དེ་ནས་ལམ་གཉིས་པ་དེ་མ་རྩ་བླུག་ཡ་གི་ལམ་རེད་ཤག་ད་འདི་ལམ་གསར་པ་རེད། ང་འདི་ཡོད་མ་རེད། སྔོན་མ་ང་ཚོ་བཀའ་ཤག་གོང་མའི་སྐབས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་ཞིག་ང་ཚོ་དངུལ་ཁང་ཞིག་བཙུགས་ཡ་གི་ལས་གཞི་འདུག་བ། ད་འདི་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་ཕེབས་དུས་སྐབས་ནས་ལས་གཞི་འདི་ནུས་པ་དང་ཨ་ནི་དེ་གོ་སྐབས་དེ་མ་གཟིགས་པ་བྱས། ཉེན་ཁ་རང་ཚོར་ཅིག་ཨ་ནི་ཕྱོགས་ལ་ཕེབས་དུས་སྐབས་ནས་ཨ་ནི་ད་མཐོ་འདེགས་ཐོག་ནས་འདང་ཡོང་མ་རེད་པ། ཨ་ནི་འདུག་སེ་བྱས་ད་ལས་གཞི་འདུག་ནས་ད་ཧ་ལམ་སྒོ་རྒྱག་ཡ་ཡོད་ད་གནས་སྟངས་ཚོ་ཤེས་ཡོད་ས་རེད། ད་ངས་ཏག་ཏག་ག་བ་ལ་ཡོད་ན་ཧ་མ་གོ། ག་ཅི་ཟེར་ན་ང་ཚོ་དེ་གའི་ད་ཆ་ཚང་གི་གནས་ཚུལ་ཡོད་མ་རེད་པ། ཡིན་ནའི་རྒྱ་ཆེ་ཉུང་ཉུང་ཅིག་ཡར་ལངས་ཡ་རེ་བ་ཡོད་པའི་ངས་ཀྱི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་གའི་ལས་གཞི་འདི་ཡར་བསྐྱར་གསོ་བྱེད་ཀྱི་ཡིན། དེ་བྱེད་དགོས་ཡ་དེ་ངས་ད་ལྟ་དེ་རེད་ད། མ་རྩ་བཙུགས་ནས་ལམ་ཟེར་ཞུ་བ། Investment Vehicle། དཔེ་བཞག་པ་ཡིན་ན་ད་ལྟ་ཕྱི་རྒྱལ་བཞུགས་མཁན་མང་པོ་ཅིག་ད་རྒྱ་གར་བཞུགས་མཁན་དུ་འདུག་པ་ཡིན་ནའང་དཔལ་འབྱོར་གནས་སྟངས་དང་མ་རྩ་གནས་སྟངས་འདི་ག་ལ་གང་འཚམ་ཅིག་ཡག་གི་རེད་བ། དེ་ཚོང་སྐྱོན་མཁན་མང་པོ་ཡོད་རེད། སོ་ཕར་རྒྱ་གར་དང་བལ་ཡུལ་ལ་ཚོང་སྐྱོན་ཡག་གི་འདོད་པ་ཡོད་ནའི་འདྲ་རེད་བ། དེ་ནང་བཞིན་ཡང་ཕ་གིའི་ད་ལྟ་ཚོང་ལས་ཀྱི་ལས་གཞི་ཡོད་པ་འདིའི་ནང་ལ་རྣམ་པ་ཚོ་མ་རྩ་བཙུགས་ཡག་གི་འདོད་པ་ཡོད་ནའི་འདྲ། ད་ནི་ཨིན་སྐད་ནང་འདི་ཟེར་གི་རེད་བ། Public Private Partnership། དེ་འདྲའི་ཅིག་ང་ཚོའི་གི་ད་ལམ་ཁ་ཅིག་བཟོས་ནས། ཨ་ནི་སྒྲིག་འཛུགས་ཀྱི་ད་མ་རྩ་ཞེ་པོ་བཙུགས་མ་ཐུབ་ནས་ངས་འདི་རྒྱབ་ལ་བསྡད་ནས་ཨ་ནི་བཀའ་ཆོས་རག་ཡ་ཤོག་གུ་རག་ཡ་དཔེ་བཞག་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་རྒྱ་གར་གཞིས་ཆགས་ཐོག་ཕེབས་དུས་ག་ནས་དཀའ་ངལ་ཅིག་ག་ཡོད་རེད་ཟེར་ན། པེབ་ཟེར་ཞིག་འདུག་བ། Protected Area Permit། འདི་མགོ་རྙོག་པོ་ཡོད་རེད་ད། ཁ་སང་ང་ཡི་ད་བ་ལི་ཀོ་གི་འགྲོ་བ་ཞུས་ཚར་ཟིན། འདི་ནང་པི་ཝུ་ནི་བྱས་ན་བདུན་ཕྲག་གཉིས་བདུན་ཕྲག་གསུམ་ཉུང་མཐའ་ལ་རེད་བ། བསམ་ཚར་ཟླ་བ་གཅིག་འགྲོ་གི་འདུག་ཨ་འདི་ཡིན་གཅིག་མིན་གཅིག་ཞུ་དགོས་འདུག་སྔོན་མ་ཡིན་ན་ང་ཚོ་འདི་ཞིག་ལ་ཡ་བྱེད་པ། གཞིས་ཆགས་ནང་མ་བསྡད་པ་ཡིན་ན་ཨ་འདི་འདི་ཞུ་དགོས་མ་རེད་ཟེར། འདི་དངོས་ཡོད་གནས་ཚུལ་རེད་མི་འདུག་གཞིས་ཆགས་ནང་ཕེབས་ཚར་བ་ཞུ་ལ། ཕ་གིའི་གི་ཞུ་མཁན་གྱི་འདི་ས་གནས་ལ་ཞུ་མཁན་ཡུལ་མི་ཞིག་མེད་པ་ཡིན་ན། མི་མང་ཞིག་མེད་པ་ཡིན་ན། སྐྱབས་བཅོལ་བ་ཞིག་མེད་པ་ཡིན་ན་རེད་བ། ཕྱི་རྒྱལ་ནས་ཕེབས་ཀྱི་ཡོད་ན། ཕྱི་རྒྱལ་ལག་འཁྱེར་ཡོད་པ་ཡིན་ན་དཔེ་དེ་གཅིག་མིན་གཅིག་ཞུ་དགོས་རེད། འདི་ནང་བཞིན་ད་ད་ལྟ་རྒྱ་གར་ལ་འཁྲུངས་ཡོད་ན་རེད་བ། ཨ་ནི་རྒྱ་གར་ལ་འཁྲུངས་ཡོད་པའི་གི་སྨན་ཁང་གི་ཡིག་ཆ་ལག་འཁྱེར་ཞིག་ཁུངས་སྐྱེལ་ཞིག་སྟོན་ཡ་ཡོད་པ་ཡིན་ན་ཡང་ང་ཚོ་OCI ཟེར་ཞིག་འདུག་བ། Overseas Citizenship of India། དེ་འདྲ་ཡིན་པ་ཡིན་ན་ང་ཚོ་ཡོད་ད་ངས་ར་གི་རེ་ཞུ་མེད་ད་ཡང་ང་ཚོ་འབད་བརྩོན་བྱེད་ཆོག་རེད་བ། གང་ལྟར་མ་ལྟར། རྣམ་པ་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ཨ་ནི་ཚོང་ལས་ཀྱི་ལས་གཞི། མ་རྩ་བཙུགས་ཡས་ཀྱི་ལས་གཞི། དེ་འདྲའི་ཅིག་ཡང་ང་ཚོའི་གི་ཁོར་ཡུག་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་བཞུགས་ས་དེ་བྱས་ཡིན་ནའི་རྒྱ་གར་དང་བལ་ཡུལ་ལ་ཡང་སེ་ཕེབས་དགོས་ཡས་ཀྱི་ཡང་ང་ཚོའི་གི་ག་རེ་ཡིན་ནའི་དེ་འདྲའི་ཅིག་ཡང་ཁོར་ཡུག་ཅིག་བཟོས་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་ནས་གསུམ་པ་དེ་ལམ་མཐའ་མ་དེ་ངས་ཤེས་ཡོན་གྱི་ལམ་ཟེར་གྱི་ཡོད། ད་ནི་ངས་ག་རེ་ཞུ་གི་ཡོད་ཟེར་ན། ངས་ཁ་སང་དུ་བ་མ་ཅུ་ལ་དུ་བ་ལས་གཏམ་བཤད་ནང་ལ་གསལ་པོ་ཞུས་ཡིན། ད་རེས་མི་མང་གིས་འདུ་རྒྱབ་སྐྱོར་གནང་ནས་ཨ་ནི་སྲིད་སྐྱོང་གི་ད་ཅིག་ལས་འགན་ང་ལ་གནང་བ་ཡིན་ན་རེད་བ། ངའི་གི་ད་སྤྱིར་བཏང་ལས་བྱ་མང་པོ་ཡོད། ཡིན་ནའི་ལས་བྱ་གལ་ཆེ་ནང་ནས་གལ་ཆེ་ཤོས་གཅིག་ཤེས་ཡོན་དེ་ཡིན། ནང་གི་གོད་ཆག་རེད་ད། ཤེས་ཡོན་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུས་པ་ཡིན་ན་རེད་བ། ད་ང་ཚོ་ཆེ་ས་ནས་བོད་སྐད་འབྲེལ་མོལ་བསྐྱར་གསོ་བྱེད་ཡག་དང་ཨ་ནི་ཅིག་བོད་ལ་ཕར་ག་དུས་ས་ང་ཚོའི་གི་རྩ་དོན་དེ་སྒྲུབ་ནས་ལོག་ཐུབ་ཡག་གི་ད་ང་ཚོའི་ད་ལྟ་དུས་ཚོད་དུ་མ་སོང་ནས་ཏག་ཏག་ཅིག་ང་ཚོ་བཤད་ཐུབ་ཀྱི་མེད་ས་ནི་མང་པོ་ཅིག་ད་རྒྱ་ནག་གཞུང་ལ་རེད་འདི་ག་ལ་བ་རེད་ད་ར་ལི་གི་བ་རེད་པ། ཁོ་ཚོས་ཀྱིས་ང་ཚོ་ཡང་དུ་འབྲེལ་མོལ་བྱས་འབྲེལ་བ་མེད་པ་ཡིན་ན་ང་ཚོ་དེ་ནས་ད་ག་རེ་མང་ག་རེ་བཤད་པ་ཡིན་ནས་ཅིག་ཐབས་ཤེས་ག་རེ་མང་ག་རེ་བྱས་པ་ཡིན་ནས་ཕར་ཕྱོགས་ནས་འགུལ་སྐྱོད་མ་བཏང་ན་དཔེ་ཁག་པོ་འདུག་བ། ད་ལྟ་བར་དུ་ད་2010ནས་ང་ཚོས་འབྲེལ་མོལ་དེ་བསྐྱར་གསོ་བྱེད་མ་ཐུབ་ཡ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བྱེད་འདོད་མེད་པ་ད་ད་ལྟ་དཔེ་གསལ་པོ་རེད་བ། ད་འདུག་ན་ང་ཚོ་འབད་བརྩོན་གནང་དགོས་པ་ད། ང་ཡིན་པའི་ནས་ངས་ཐབས་ཤེས་གང་ཐུབ་ཐུབ་བྱེད་ས་རེད། འདི་འབྲེལ་མོལ་ནས་བསྐྱར་གསོ་བྱེད་ཡ་དང་ག་བ་འགྲོ་དགོས་འདུག་ནས་རེད་བ། སུ་ཞུ་དགོས་འདུག་ནས་བྱེད་ས་རེད། ཡིན་ནས་ད་ལྟ་ང་ཚོའི་གི་འོག་ལ་བྱེད་ཐུབ་ཡ་བྱེད་དགོས་ཡ་གཅིག་ཤེས་ཡོན་རེད་ཤག་ད་ཤེས་ཡོན་གྱི་གནས་སྟངས་འདི་དངོས་གནས་ད་ད་ལྟ་ད་མི་མང་པོ་ཞིག་སྐུ་ལས་སྐྱོན་གྱི་ཡོད་རེད། ད་ངས་འདུག་སེ་ལབ་ཡིན་ན་སྐུ་ལས་སྐྱོན་ཚོ་ལ་ཡང་ཁ་བཏང་ཡིན་ཚོ་ཆགས་ཀྱི་འདུག་རེད་བ། སྐྱོན་བརྗོད་བྱས་ཚོ་ཆགས་ཀྱི་འདུག་ཡིན་ནའི་ང་ཚོ་ད་ལྟ་དངོས་གནས་བཙན་བྱོལ་གྱི་ཤེས་ཡོན་འབྱོར་བ་སྤུས་ཀ་དངོས་གནས་མི་འདུག་ད་ཀོ་ལི་ཊི་མི་འདུག་སྤུས་ཀ། སྤུ་གུ་མང་པོ་ཞིག་ཐོན་གྱི་འདུག་དེ་འདྲའི་12ལོ་ཟླ་རེད་ཤག་ཨ་ནི་སློབ་གྲྭ་གྲངས་ཀ་མང་པོ་འདུག་ཡིན་ནའི་ང་ཚོ་སྤུས་ཀ་དེ་མི་འདུག་ད། སྤུས་ཀ་དེ་མེད་ན་རེད་བ། ང་ཚོའི་གི་སྤུ་གུ་ཚོ་དེ་འདྲ་12ཐོན་ནས་ད་རྒྱ་གར་མཐོ་སློབ་ཏུ་འགྲོ་གི་ཡོད་ནའི་འདྲ། ཕྱི་རྒྱལ་ཁག་ཏུ་ཕེབས་ཀྱི་ཡོད་ནའི་འདྲ། ད་གཞན་དག་ཡིན་དོ། བདེ་སྡུག་ཆེ་བ་རེད་བ། ལས་ཀ་ཡིན་ནའི་རེད་བ། སློབ་སྦྱོང་མཐོ་བ་བྱས་པ་ཡིན་ནའི། ཅིག་མཐོ་སློབ་ཡག་ག་ཅིག་རག་ཡ་ལ་ག་རེ་ཡིན་སོ་སོའི་གི་ཨང་གྲངས་དང་ག་རེ་ཡིན་ནའི་ད་ཅིག་མཐོ་པོ་དགོས་རེད་བ། དེ་ཚོ་ང་ཚོས་ད་ལྟ་སོ་སོའི་བོད་པ་སྤུ་གུ་ཚོ་བྱེད་ཐུབ་ཀྱི་ཡོད་རེད། རྒྱ་གར་ནང་སློབ་གྲྭ་ནས་ཐོན་ནས་ངའི་བསམ་ན་ད་ལྟ་ཁག་པོ་ཡོད་རེད་བསམ་གྱི་འདུག་ད་ནི་སྤུ་གུ་ཚོ་ཁག་ཡོད་མ་རེད་ད། ང་ཚོ་འདས་པའི་ལོ་60ལྷག་ཙམ་ཤེས་ཡོན་གྱི་སྒྲོམ་གཞི་འབྱོར་བ། འདི་འགྱུར་བ་ཞིག་ཕྱིན་མི་འདུག་ད་ག་རང་སོར་བསྡད་ཤག་ད་ངས་ག་རེ་ཟེར་གྱི་ཡོད་ཟེར་ན། འདི་འགྱུར་བ་ཆེན་པོ་ཞིག་བཏང་དགོས་འདུག་ལྟ་གི་ཡིན། སློབ་གྲྭ་ཁ་ཤས་ཤིག་ལ། སློབ་གྲྭ་ཁ་ཤས་ཅིག་རྒྱ་གར་གྱི་སྒེར་གྱི་སློབ་གྲྭ་ལས་ལྷག་མེད་རེད་བ། སྐྱོ་བ་མེད་པ། དགེ་རྒན་གྱི་གླ་ཆ་ཡིན་ནའི་ད་ལྟ་དགེ་རྒན་གྱི་སློབ་གྲྭ་ཁ་ཤས་ཀྱི་དགེ་རྒན་གྱི་གླ་ཕོགས་རེད་བ། རྣམ་པ་ཚོ་དངོས་གནས་ད་སེམས་པ་སྐྱོ་ཡ་བཟོ་བྱས། ཟླ་བ་རེ་རེ་ལ་13000ཁ་ཤས་དེ་འདྲས་ཉུང་བ་ཞིག་འདྲ་བོ་མ་རེད་ད། ད་13000གྱིས་སོ་སོ་ནང་མི་གི་འཚོ་བ་སྐྱེལ་དགོས་རེད། སྤུ་གུ་ཚོ་ཤེས་ཡོན་སྐྱེལ་དགོས་རེད། དངོས་གནས་དགོངས་པ་བཞེས་དང་བ། དེང་སང་རྡ་རམ་ས་ལ་ཡིན་ནའི་ལྡི་ལི་ཡིན་ནའི་ཕྱི་ལོགས་ལ་ཞལ་ལག་མཆོད་པ་ཕེབས་པ་ཡིན་ནའི་ཟས་ཚོགས་དཔེ་ཆུང་པོ་ཡར་འཕར་འདུག་བ། ཐུག་པར་ཐུག་ཡིན་ གོང་ནས་ཤོག་ཡར་གོང་ཞུ་ཐར་འགྲོ། 1013་ཟེར་ན་དེང་སང་བོད་མིའི་སྒྲིག་འཛུགས་ཀྱི་ཡི་གེ་དཔེ་ཡོང་འདི་ལས་ར་བཞིན་མ་རེད། དེ་འདྲ་ཡིན་ཙང་ནི་སློབ་གྲྭ་ཁ་ཤས་ནས་ད་དགེ་རྒན་བྱེད་ཐུབ་ས་མ་རེད་ཟེར་བ། དགེ་རྒན་ལ་མཐོང་བ་མི་འདུག་མཐོང་བ་མི་འདུག་རེད་བ། གལ་པོ་ཞིག་མི་འདུག་དེ་ལས་ད་ང་ཚོ་ད་བོད་མི་སྒྲིག་འཛུགས་ནང་ལོགས་ལ་ཅིག་ལས་ཀ་ག་རེ་ཡིན་ནའི་མེད་ཕོགས་ཆེ་འདུག་བ། ཐོབ་ཐང་ཡག་འདུག་དེའི་ནང་འགྲོ་གི་ཡིན། དགེ་རྒན་ནི་མ་དགོངས་པ་ཞུ་མཁན་མང་པོ་འདུག་བ། ད་ངས་ག་རེ་བྱེད་ཀྱིན་ཟེར་ན་རེད་བ། ཕོགས་སྤར་གྱི་ཡིན། སློབ་གྲྭ་ཁ་ཤས་རུག་རུག་བཟོ་དགོས་པའི་བཟོས་ཀྱི་ཡིན། ད་ནི། ད་ནི་ང་མི་གཅིག་གཅིག་པོ་ལ་བྱེད་ཐུབ་ཡོད་མ་རེད། དེ་གསལ་པོ་ཡིན་ནའི། ང་ཚོ་རྒྱ་གར་ལ་སློབ་གྲྭ་ཁག་གསུམ་ཡོད་རེད། བལ་ཡུལ་ལ་སློབ་གྲྭ་ཁག་གཅིག་ཡོད་རེད། འོ་ད་སློབ་གྲྭ་རེ་རེ་གི་ད་གང་ལ་ཞུ་མཁན་འགན་འཛིན་ལྷན་ཚོགས་ཡིན་ནའི་རེད་བ། ད་སློབ་སྤྱི་ཡིན་ནའི་ཚང་མ་ང་མཉམ་དུ་རུག་རུག་བྱེད་ད་ང་ཚོ་དམིགས་ཡུལ་ཆེ་རེད་བ། སོ་སོའི་གི་ཕྲུ་གུ་ཚོ་ལ་ད་ཡོད་རེད་བ། ཤེས་ཡོན་གྱི་ད་སྤུས་ཀ་ཡག་ཤོས་ཀྱི་སྤྲད་ཐུབ་ཡག་གི་འདི་སྤྲད་ཐུབ་ན་ང་ཚོ་ག་རེ་བྱེད་དགོས་འདུག་ནང་ལ་འགྱུར་བ་ག་རེ་བཏང་དགོས་རེད་བ། ཨ་ནི་ཅིག་མཐུན་རྐྱེན་ཡིན་པས་ནས་ཚང་མ་ཆ་སྙོམས་བྱས་ནས་ང་ཚོ་གི་སྦྱར་ཐུབ་ཡག་གི་ག་རེ་ག་རེ་གནང་ཡོད་འདུག་དེ་ནས་ཅིག་རྒྱ་ཆེན་པོ་ཞིག་དགོངས་པ་བཞེས་ནས་ང་ཚོ་ལས་ཀ་བྱས་པ་ཡིན་ན་ཏན་ཏན་ང་ཚོ་འདི་ཡར་རྒྱས་བཏང་ཡོད་རེད་བསམ་གྱི་འདུག་ད། དམིགས་བསལ་རེ་བ་ངས་ལབ་བསྡད་ཡོད། བྱིས་པ་ཚོ་ཕྲུ་གུ་ལོ་7་ནས་མ་འདབ་8་ནས་མ་འདབ། ད་རྒན་པ་ཚོ་ཐོན་ཚར་མཁན་ཚོ་ང་ཚོ་ད་ཚང་རེད་བ། ཡག་པོ་བྱུང་ན་དཔེ་བཀྲ་ཤིས་ལོ་ལེགས་རེད། ཨ་ནི་ཡག་པོ་བྱུང་མེད་མིན་ནས་རེད་བ། ད་ཨ་ཕ་ཨ་ཟབ་མ་གཞི་ང་ཚོ་ཞུ་གི་ཞུ་གི་ལ་བཟོ་ལྟ་བཟོས་ཅིག་གོ་བ་ཡིན་ནས་ད་ཅིག་ཡར་རྒྱས་བཏང་ཡིན་གྱི་གོ་སྐབས་བཞག་ཐུབ་མི་འདུག་རེད་བ། ཡིན་ནས་བྱིས་པ་ཚོ་ད་ལྟ་ལོ་3་4་5་6་ད་ལྟ་སློབ་གྲྭ་འགྲོ་བསྡད་རྒྱུ་ཡོད་རེད་བ། དུང་དུང་ནས་ད་མཁས་པ་ཚོ་ཡིན་པས་ནས་ཟེར་གྱི་འདུག་བ། འདིའི་ལོ་ཚད་ཕྲུ་གུ་ཚོ་ལ་ག་རེ་བསླབ་པ་ཡིན་ནས་ག་རེ་འདི་ག་བ་ཁྲིད་པ་ཡིན་ནས་ཀླད་པ་འདི་འདི་ན་ཤེས་རེད་ཟེར། ད་ང་ཚོ་ཨིན་ཇི་ནང་སི་པོན་ཇི་ལབ་ཡོད་བ། འདི་བཟོ་བྱས་པས་ན་ཆུ་བླུགས་པ་ཡིན་ན་ཞུ་བ་ཅག་འཐེན་གྱི་འདུག་བ། ག་ཚད་ཆུ་བླུགས་པ་ཡིན་ནས་ཡར་ཆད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 ་ད་འཇུ་ཐུབ་བ་རེད་བ། ཉར་ཐུབ་བ་རེད་བ། འོ་དེ་འདྲ་ཡིན་ཙང་ད་ང་ཚོ་བྱིས་པའི་གི་དམིགས་བསལ་སྤྱི་བཏང་འཛིན་གྲྭ་མང་པོ་ཡོད་རེད། ལས་ཀ་མང་པོ་ཡོད་རེད། ཡིན་ནའི་བྱིས་པ་ཚོ་ལ་ང་ཚོས་ད་དངོས་གནས་ཤུགས་ཅིག་བརྒྱབ་ནས་ཨ་ནི་སློབ་གྲྭ་ཁ་ཤས་ཡག་པོ་བྱེད་ཐུབ་ཡིན་ན་ངེད་ཀྱི་རེ་བ་རེད། ད་ངེད་ཀྱི་རེ་བ་དེ་དམིགས་ཡུལ་ག་རེ་རེད་ཟེར་ན། འདོད་པ་ཞུ་མཁན་ཕ་མ་ཚོ་ཡིན་པས་ནས་ད་ཆ་ཚང་ཅིག་རྒྱ་གར་སློབ་གྲྭ་བཏང་མ་ཐུབ་ནས་རེད་པ། ལོ་གཅིག་ལོ་གཉིས་ལོ་གསུམ་སོ་སོའི་ཕྲུ་གུ་ཡིན་པས་ནས་དེ་གའི་སློབ་གྲྭ་དེ་འདྲའི་ཡག་པོ་ཁ་ཤས་ཅིག་ལ་བཞག་ཐུབ་ཡ། འདི་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། རྣམ་པ་ཚོ་བྱས་ན་དེ་གཟའ་མཇུག་སློབ་གྲྭ་ཡོད་རེད། དཔེ་ཡག་པོ་ཡོད་རེད། ང་ཡི་ཉི་མ་དང་བྱང་ཁ་ལི་ཕོར་ནི་ཡ་རེད་པ་ལ་གཟའ་མཇུག་སློབ་གྲྭའི་གི་དེ་འདྲའི་དང་པོ་བཙུགས་མཁན་བྱས་ཀྱི་ཡིན། རྒྱབ་སྐྱོར་ཆ་ཚང་ཧ་གོ་གི་ཡོད། ཨ་ནི་ཉི་མ་ང་ཨ་རི་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་ཨ་རིའི་ནང་ལ་གཟའ་མཇུག་སློབ་གྲྭའི་གི་ཡོད་རེད་པ། ད་ལྟ་གཞི་རིམ་གྱི་ཨ་ནི་ད་ལྟ་སློབ་དེབ་བཟོས་པའི་སྐབས་ལ་ང་ཡོང་དུས་དོན་གཅོད་རེད། དེ་ཚེ་ངས་རྒྱབ་སྐྱོར་ག་རེ་གང་ཐུབ་ཤེས་ཀྱི་ཡོད། ཡིན་ནས། བོད་པ་གི་གཟའ་མཇུག་སློབ་གྲྭ་ག་ཚད་མོ་ག་ཚད་ཡག་པོ་ཡོད་ནས། དགེ་རྒན་ཚོ་ག་ཚད་མོ་ག་ཚད་རེད་པ་སྐུ་ལས་སྐྱོན་གྱི་ཡོད་ནས། ངས་འདི་གཟའ་སྤེན་པ་ཉི་མ་ཆུ་ཚོད་ཁ་ཤས་ཅིག་བོད་སྐད་བོད་ཡིག་བསླབ་པ་དང་རོལ་ཆ་བསླབ་པ་དང་ཨ་ནི་ཅིག་ང་ཚོའི་ནང་ཆོས་བསླབ་པ་འདི་འདང་གི་མ་རེད་བསམ་གྱི་འདུག་ད་ནང་ལ་ད་རང་ནི་ཅིག་ད་རང་དཀའ་ལས་བརྒྱབ་ནས་ཕ་མ་ཚོ་ཡིན་པས་ནས་ཕྲུ་གུ་ཚོར་བོད་སྐད་སྐྱོན་ཨ་ནི་འདི་ལུས་ཐུབ་པའི་རྣམ་པ་ཡིན་པས་ཡིན། ད་འདི་ཡང་ཚང་མས་གནང་ཡ་ཁག་པོ་འདུག་བ། སོ་དེ་འདྲ་ཡིན་ཙང་ནི་དེ་ག་རེ་གནང་ཐུབ་པ་དེ་གནང་། རྒྱ་གར་ལ་གལ་སྲིད་ལོ་གཅིག་གཉིས་དེ་འདྲས་ཕེབས་ཐུབ་ཡ་གི་ང་ཚོས་ཀྱི་དེ་འདྲས་ཅིག་ག་ལ་བ་རེད་ན། མཐུན་རྐྱེན་ཅིག་སྦྱར་ཐུབ་ཡིན་ན། གུས་བཀུར་ཕུལ་ཐུབ་ཡིན་ན། དངོས་གནས་ཨ་ནི་ང་ཚོ་འགྲོ་བ་ཕན་ཞུ་མཁན་ཚོ་ཡིན་པས་ཕྲུ་གུ་ཚོ་ཅིག་བོད་པ་ཅིག་ཆགས་ཐུབ་ཡ་རེད་བ། སོ་སོའི་གི་སྐད་ཡིག་རིག་གཞུང་ཨ་ནི། ད་ལྟ་ཅིག་བོད་པ་ཅིག་ཡིན་བསམ་ཡ་ཞིག་འདི་དངོས་གནས་ད་ང་ཚོ་ཉར་ཐུབ་པའི་དཔེ་མ་སྲིད་རྩ་ཆེན་པོ་ཞིག་རེད། འདི་མ་བྱེད་ན་རེད་ད། ད་ལྟ་དགྲ་བོ་རྒྱ་ནག་གིས་བོད་ལ་བྱེད་པ་འདི་བཙན་དབང་ཐོག་ནས་བྱེད་པ་འདི་ད་ལྟ་ང་ཚོ་ཕྱི་རྒྱལ་ལ་ཡོད་ཚོ་སོ་སོ་བས་དང་བླངས་ཐོག་ནས་བྱེད་ཀྱི་འདུག་རེད་བ། དེ་ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་ནང་ལ་ད་ལྟ་རང་དབང་མེད་ཙང་ནས་བྱེད་ཀྱི་མེད་ཟེར་ཡ་གི་རང་དབང་ཁོ་རང་ཡོད་མ་རེད་བ། རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ཟེར་ན་ད་ལྟ། བོད་འདི་ཕར་རྒྱ་སྐད་ཕར་བསྒྱུར་ཡས་ད་སྲིད་ཇུས་དེ་ཛ་དྲག་པོ་ཞུ་ཟིན་ད་དེ་དཔེ་བཞིན་པ་རེད་བ། ང་ཚོའི་གི་སྐད་ཡིག་རིག་གཞུང་རེད་བ། ང་ཚོའི་གི་ད་མི་རིགས་ངོ་བོ་ཁོ་རང་དཔེ་རྩ་མེད་རྩ་བརླག་འགྲོ་ཡས་གི་ད་འདི་འདྲའི་སྲིད་ཇུས་དེ་ཛ་དྲག་པོ་ཞུ་ཟིན་ད་འདིའི་འོག་ལ་ང་ཚོ་ད་བོད་ནང་ཡོད་མཁན་བོད་པ་ཚོ་ད་གང་ལྟར་དཀའ་ངལ་ཆེན་པོ་ཞིག་ནང་ཞུགས་བསྡད་ཡོད་རེད། ཡིན་ནའི་ཕྱི་རྒྱལ་ལ་ང་ཚོ་ད་ལྟ་རང་དབང་ལུང་པ་བསྡད་པ་ང་ཚོ་འདུག་ཡོད་པ་འདུག་ཚོ། སོ་སོ་དོ་སྣང་ཐོག་ནས་ཉུང་ཆགས་ནས་བོད་པ། ཨ་ནི་རང་དབང་མང་ཆགས་ནས་ད་ག་ལེ་ག་ལེ། མི་ཐོག་གཞོན་པ་ནང་ལ་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ཅིག་བོད་པ་ཡིན་པ་མེད་ད་དེ་ཞུ་ཞུ་ཅིག་ད་ལྟ་བརླག་ཡ་ཉེན་ཁ་འདུག་བ། སོ་དེ་ནས་ཡིན་ཙང་ངས་ཀྱི་ད་ལམ་གསུམ་ཟེར་ཡ་དེ་གལ་ཆེན་པོ་ཡིན། འདིའི་བརྒྱུད་ནས་དངོས་གནས་ང་ཚོའི་གི་ད་རྡ་རམ་ས་ལ་སྒང་ལ་བསྡད་མཁན་གྱི་ད་ཡོད་རེད་བ། སྲིད་སྐྱོང་ཡིན་ནའི་བཀའ་ཤག་ཡིན་ནའི་ད་ད་ལྟ་མཛད་གཙོ་རྣམས་སུ་ཡིན་པས་ནས་དེ་ནས་ཀྱི་ང་ཚོ་དགོངས་པ་བཞེས་ནས་ད་མི་འགྲོ་བསྡད་རེད་ད། མི་མང་ཚོ་ཕེབས་བསྡད་རེད། ང་ཚོ་རྟགས་ཐོན་ཡ་ཡོད་མ་རེད། དཀའ་ངལ་འགྲིག་གི་མ་རེད། ཁྱེད་རང་ཕྱི་རྒྱལ་འགྲོ་གི་ཡོད་མ་རེད་ད་ང་ཚོ་ག་འདྲ་ཟེར་བ་རེད། ལབ་ཤེས་མ་རེད། སོ་སོ་ཕྱིན་ཡང་མི་འགྲོ་གི་ཡོད་མ་རེད་ཟེར་ན་འདི་ཏག་ཏག་བདེ་པོ་མ་རེད། སོ་གནས་སྤོས་ཕེབས་མཁན་ཚོ་ཕེབས་བསྡད་ཀྱི་རེད། ཡིན་ནའི་ང་ཚོའི་གི་འདིའི་སྤྱི་ཚོགས་གཉིས་འདི་དུམ་བུ་མ་འགྲོ་ཡ་ཆེ། སྤྱི་ཚོགས་གཅིག་རང་ཅིག་ནང་བཞིན་བསྡད་ཐུབ་ཡ་ཆེ། བསྡད་ཐུབ་ས་པ་ཡིན་ནའི་རྒྱ་གར་ལ་འབྲེལ་བ་འདི་གང་ཐུབ་ཐུབ་ཅིག་ཉེ་པོ་ཡོད་པ་ཅིག་འདི་ཐོག་ལ་གཞན་དག་ཡི་འཆར་གཞི་ཁ་ཤས་ཅིག་ཡོད་པའི་ཤག་དེ་ན་རྡ་རམ་ས་ལ་དང་འདི་བར་གྱི་བོད་རིགས་ཚོགས་པ་ཡོད་པ། འདིའི་བར་ལ་འབྲེལ་ལམ་འདི་ང་ཚོས་ཀྱི་ད་ཅིག་གཞུང་འབྲེལ་ཐོག་ནས་འབྲེལ་ལམ་ཅིག་ཉར་ཐུབ་ན་བསམ་ཡོད། ད་འདི་ངས་ག་ལབ་ཡོད་ཟེར་ན་ད་དབྱིན་ཇི་ནང་འདི་ཟེར་གྱི་འདུག་བ། Formalize། དེའི་རྣམ་པ་ཚོ་དེབ་དེ་ད་ཡོ་རོབ་ཀྱི་དེ་ང་ཨ་རི་ནང་བཞིན་ད་ག་རྒྱུས་ཡོད་མེད། ཡིན་ནའི་ཡོ་རོབ་ལ་ཡིན་པའི་ནས་བོད་རིགས་ཚོགས་པ་ཚོ་དེབ་སྐྱེལ་བྱེད་རྒྱུ་ཚོགས་པ་ཞིག་བ། རྣམ་པ་ཚོ་གི་དེབ་སྐྱེལ་ཡིག་ཆ་ནང་ལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་ཟེར་ཡ་ཅིག་གསལ་པོ་བྱས་ནས་ཁ་གསལ་ཡ་ཅིག་དེ་ནས་བྱས་པ་ཡིན་ན་མ་འོངས་པ་ཨ་ནི་ས་གནས་བོད་རིགས་ཚོགས་པ་སུ་ལ་བཤད་པ་ཡིན་ནའི་ཁ་ཕྱོགས་ལོག་ལོག་པ་ཅིག་མ་ཐུབ་ཡ་གནས་སྟངས་ཆགས་ཀྱི་རེད་བསམ་གྱི། ག་དུས་ཡིན་ནའི་ད་ང་ཚོ་དབུས་དང་རྒྱ་གར་ཡོད་པའི་གཞིས་ཆགས་ནང་བཞིན་འདིའི་འབྲེལ་ལམ་དེ་འདྲ་ནང་བཞིན་ད་བཟོས་ཐུབ་ཀྱི་མེད་འགྲོ། ཡིན་ནའི་འདི་འདྲ་པོ་རེད། བོད་མི་སྒྲིག་འཛུགས་དང་བོད་རིགས་ཚོགས་པའི་བར་ལ་ཨ་ནི་དེ་འདྲ་ཞིག་བཟོས་ཐུབ་པ་ཡིན་ན་ཨ་ནི་ལམ་ཁ་དེ་འདྲའི་ཟམ་པ་དེ་འདྲ་མང་པོ་ཞིག་འདི་བྱེད་ཐུབ་ཡིན་ན་རེད་བ། དངོས་གནས་ཨ་ནི་ང་ཚོའི་གི་མ་འོངས་པ་ད་ལྟ་དགེ་མཚན་ཞིག་མཐོང་གི་འདུག་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བ། ད་ད་ལྟ་སྒྲིག་འཛུགས་ཀྱི་དཀའ་ངལ་ཅིག་ག་རེ་རེད་ཟེར་ལབ་ཡིན་ན་ད་ང་ཚོ་ཡི་ག་འདྲ་དེ་རེད་ད། ང་ཚོ་རྩ་དོན་རྩོད་ཀྱི་ཡོད་ནའི་འདྲ་རེད་བ། ང་ཚོ་གཅིག་སྒྲིལ་ཡ་བསྐྱར་གསོ་བྱེད་ཡ་ཡིན་པའི་ནས་ད་ང་ཚོ་འདི་དགོས་རེད་ད། སྒྲིག་འཛུགས་ལ་མ་རྩ་དགོས་རེད་བ། འགྲོ་སོང་བཏང་དགོས་རེད་བ། ངས་རྩ་དོན་ལས་ལབ་ཀྱི་ཡོད། ང་ཚོ་ད་ལྟ་འགྲོ་སོང་མང་བ་འདི་འཛིན་སྐྱོང་དང་ཨ་ནི་གཞན་དག་རྩ་དོན་ནས་འབྲེལ་བ་མེད་པའི་ཐོག་ནས་འགྲོ་སོང་དཔེ་མང་པོ་ཡོད་རེད། སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་རེད་བ། ཧ་ལམ་སྒོར་མོ་21་མ་ཞིག་ང་ཚོ་ཐད་ཀར་རྩ་དོན་བཏང་དགོས་མ་རེད། ད་འདི་ཡི་ད་ལྟ་དཀའ་ངལ་ནང་ད་ལྟ་ཚུད་བསྡད་པ། ད་ཅི་ཟེར་ད་ལྟའི་གི་སྒྲིག་འཛུགས་ནང་ན་ང་ཚོ་དཔལ་འབྱོར་གྱི་ཁ་ཕྱོགས་ཡོད་རེད་བ། དངུལ་དང་འབྲེལ་བ་ཡོད་པའི་ཐོག་ནས། འདི་ད་ལྟ་དངོས་གནས་ཉེན་ཁ་ཞིག་ངས་སླེབས་པ་མཐོང་གི་འདུག་ད་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་སྲིད་སྐྱོང་གང་འདྲ་ཞིག་ཕེབས་པ་ཡིན་ནའི་རེད་བ། འགན་ཆེ་ཤོས་འདི་བཀའ་ཤག་གསར་དུ་ཕར་རྩིས་སྤྲད་པའི་སྐབས་ལ་མ་དངུལ་ཡིན་ནའི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ཡིན་པའི་ནའི་འདི་སྔོན་ལས་ཡག་པ་མེད་ནའི་རེད་བ། སྐྱོ་བ་ཅིག་ཆགས་པ་ཡིན་ན་ཨ་ནི་དངོས་གནས་ད་འཐུས་ཤོར་དང་ཨ་ནི་ཉམས་ཆག་ཆེན་པོ་ཅིག་ད་ངོས་འཛིན་དགོས་རེད་བ། ད་དཔེ་མཚོན་ཞིག་ལ་ཞུ་གི་ཡིན་རྣམ་པ་ཚོ། ད་ད་ལྟ་དེང་སང་ཡང་དུ་བ་ང་ཚོ་ད་ལྟ་ད་ལྟའི་གི་སྲིད་སྐྱོང་དང་ཨ་ནི་ཅིག་བཀའ་ཤག་ལ་རྒྱབ་སྐྱོར་གནང་དེ་ཁ་ཤས་ཅིག་གིས་ཡང་ཁ་སང་ད་ང་ཚོ་མ་དངུལ་ད་ཏིས་ཉུང་འགྲོ་གི་འདུག་དཔལ་འབྱོར་གནས་སྟངས་བརྟན་པོ་མི་འདུག་དེ་འདྲས་ད་ང་ཚོ་ལབ་བསྡད་ཡོད་རེད་བ། འདི་གི་ད་ལན་ཚབ་ཚོ་ཡིན་ས་རེད། ཁ་སང་དུ་བ་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་དུ་བ་འགྲེལ་བཤད་ཡང་མ་འདྲ་དེ་སྐྱོ་པོ་འདུག་བ། རེད། བཀའ་ཤག་རེད་བ། མཁས་དབང་ཟམ་གདོང་རིན་པོ་ཆེ་ནས་ཕྱིན་ནས་ཨ་ནི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས་ད་ལྟ་བར་དུ་རེད་བ། མ་དངུལ་ཡར་འཕར་བསྡད་ཡོད་རེད་ད། ཡིན་ནའི་མ་དངུལ་མང་ཤོས་ག་ཚོད་འཕར་རེད་ཟེར་ན། འདི་སྔོན་གྱི་བཀའ་ཤག་སྐབས་14་དང་15་བར་འཕར་རེད། དེ་ག་རེ་བྱས་ནས་འཕར་རེད་ཟེར་ལབ་ཡིན་ན། 2011་ལ་ང་ཚོ་དེ་ནས་ཕྱི་རྒྱལ་གཞུང་དེ་ཨ་རི་ཡིན་ནའི་རེད་བ། ད་དེ་འདྲ་ཁེ་ན་ཌ་ཡིན་ནའི་ཡོ་རོབ་ཡིན་ནའི་དེ་འདྲ་རོགས་དངུལ་མང་པོ་ཞིག་དེ་འདྲ་སླེབས་ཡོད་མ་རེད་རྡ་རམ་ས་ལ་ལ། 2014་15་ནས་བྱས་རེད་བ། 13་གྱི་ད་ཟླ་མཇུག་དུ་བ་འགོ་ཚུགས། དེ་ནས་ཨ་ནི་ང་ཚོས་ཀྱི་ད་ག་བ་ཡིན་ནའི་འབྲེལ་བ་བྱས་ནས་ཅི་ཞིག་བཟོས་ནས་ཨ་ནི་དམིགས་བསལ་ཨ་རི་གཞུང་ལ་ང་ཚོས་ཀྱི་ད་དམིགས་ཨ་རི་གཞུང་ད་དེ་རེད་བ། སྟོབས་ཆེན་གྱི་རྒྱལ་ཁབ་རེད། ཁོང་ཚོ་ལ་ད་ས་ཡ་14 15་དེ་ཚོ་ད་ཁྱོན་ནས་ཐིག་པ་རྒྱལ་པོ་ཞིག་མ་རེད་པ། དེ་ཡིན་ཙང་ང་ཚོ་ཕྱི་རྒྱལ་ལ་ཞིག་ང་ཚོ་ཡིན་ན་ཤུགས་རྒྱག་དགོས་ན་ཅིག་རག་ས་རེད་བསམ་ནས་ང་ཚོའི་གི་ཤུགས་རྒྱག་པ་ནང་བཞིན། འབྲས་བུ་སྨིན་པ་རེད། ཨ་ནི་ལོ་ངོ་ཡིན་པའི་ལོ་ལྟར་རེ་བཞིན་འཕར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 ་རེད་བ། ཨ་ནི་ད་ལྟ་ས་ཡ་14་བར་དུ་ལོ་གཅིག་ཙམ་སྔོན་ལ་ད་དེ་འདྲའི་གནས་སྟངས་ཅིག་ཏུ་ཆགས་འདུག་བ། ད་ལྟའི་གི་སྲིད་སྐྱོང་དང་བཀའ་ཤག་རྩིས་ལེན་པའི་སྐབས་ལ་རེད་ད། བཀའ་ཤག་གོང་མའི་གི་རྩིས་སྤྲད་པའི་སྐབས་ལ་གནས་སྟངས་ག་རེ་རེད་ཟེར་ན། 2021་ནས་ཅིག་2025་བར་དུ་ལོ་ལྔ་བར་དུ་རེད་བ། ཉུང་མཐའ་ལ་ལོ་ལྔ་བར་དུ་ང་ཚོའི་གི་ཨ་རི་གཞུང་གི་2020་གི་ཁྲིམས་འཆར་ཞིག Tibet Policy and Support Act ཟེར། འདིའི་ནང་ལ་ད་གསལ་པོ་ཞེ་པོ་ཅིག་བཀོད་ཡོད་ད། འདིའི་ཁྲིམས་འཆར་དེ་གས་ད་ང་འདུག་བཤད་པ་ཡིན་ན་ཡང་ཏིས། ང་ཚོས་ཞུ་བྱས་ཡིན། ང་ཚོས་ཞུ་དེ་བརྗོད་ཡིན། ཡང་ཅིག་འབོར་ཤོར་ཤོར་འགྲོ་ཡ་གི་ཉེན་ཁ་འདུག་དེ་ནས་ངས་དངོས་གནས་ཞུ་གི་ཡོད་ད། 2020་ཁྲིམས་འཆར་དེ་དངོས་གནས་ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཁྲིམས་འཆར་གལ་ཆེ་ཤོས་རེད་བ། དང་པོ་དེ་2002་ཀྱི Tibet Policy Act རེད། ད་ལྟ་ཨ་རིའི་གཞུང་གིས་ང་ཚོ་བོད་དོན་ཐོག་བོད་དོན་ཡིན་ནའི་ང་ཚོའི་གི་སྒྲིག་འཛུགས་ཡིན་ནའི་རེད་བ། གཞི་བཞག་ས་གི་འདི་སྲིད་ཇུས་འཇོག་རེད་བ། དེ་2002་ཀྱི Tibet Policy Act རེད། ཡིན་ནའི་ལོ་མང་པོ་ཅིག་2002་ཀྱི་སྲིད་ཇུས་འདི་ང་ཚོའི་གི་བསྐྱར་བཅོས་བྱེད་མ་ཐུབ། བསྐྱར་བཅོས་མ་བྱུང་། འདུག་འདུག་འདུག་ཚུལ་བྱས་ནས་འདི་སྲིད་ཇུས་རང་འདུག་གནས་རེད། ཨ་ནི་2018 19་རེད་བ། 2015 16་ནས་ང་དུས་དུས་དེ་ནས་རང་ས་སླེབས་པ་རེད་ཞེས་ང་ཚོ་འདི་དུས་དུས་འདི་ཡོད། བོད་པ་འདི་ཡོད། ཨོ་2002་ཀྱི་སྲིད་ཇུས་འདི་དཔེ་ཡག་པོ་རེད། དེ་ཡིན་ནའི་འདིའི་བར་ལ་ལོ་མང་པོ་ཕྱིན་པ་རེད་བ། ཨ་ནི་འགྱུར་བ་མང་པོ་ཕྱིན་ཡོད་རེད། གནས་སྟངས་འགྱུར་བ་ཕྱིན་ཡོད་རེད། ད་ང་ཚོ་འདི་སྲིད་ཇུས་འདི་ཏིས་བསྐྱར་བཅོས་བྱེད་ཐུབ་ན་ཤུགས་ཤུགས་རྒྱབ་ཡིན། ཤུགས་རྒྱབ་པ་ནང་བཞིན་2020་ལ་ཨ་ནི་ཨ་རི་གཞུང་གིས་ཁྲིམས་འཆར་གསར་པ་ཅིག་གཏན་འབེབས་གནང་ནས་The Tibet Policy Support Act ཟེར་ཅིག་འདུག་ཁྲིམས་འཆར་རང་ཆགས། འདིའི་ནང་ལ་2002་ནང་མེད་པ་གསར་པ་ག་རེ་ཡོད་ཟེར་ན། མ་འོངས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་ཐོག་ནས་གསལ་པོ་བཀོད་ཡོད། འདི་ད་ལྟ་བར་དུ་ཨ་རིའི་གཞུང་ལ་ཡོད་མ་རེད། འདི་ནང་ག་རེ་བཀོད་ཡོད་ཟེར་ན། མ་འོངས་འདི་རྒྱལ་བའི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གི་ད་ཅིག་ཐག་གཅོད་ག་རེ་བྱེད་དགོས་འདུག་ནས་རྒྱལ་བ་རིན་པོ་ཆེ་རང་ཡོད། ཨ་ནི་བོད་མི་མང་རང་ཡོད་ཟེར་བ། རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མེད། དེ་ལ་གསལ་པོ་ཞེ་པོ་བཀོད་ཡོད་རེད། དེ་ནང་བཞིན་གཉིས་པ་ཞིག་དེ་ན་ག་རེ་ཡོད་ཟེར་ན། ཁོར་ཡུག་དང་ང་ཚོ་ད་བོད་ཀྱི་འདི་རེད་བ། གང་བྱུང་ནས་ད་ཨེ་ཤ་ཡ་གི་ད་གཙང་པོ་མང་པོ་ཞེ་པོ་ཅིག་ད་འཐུང་ཆུ་ཡིན་ནའི་རེད་བ། ཞིང་ཆུ་ཡིན་ནའི་ཚང་མ་དེ་ནས་མར་སླེབས་ཡོད་རེད་བ། དེ་འདྲ་ཡིན་ཙང་ཁོར་ཡུག་དང་ཆུ་དེ་བོད་ཀྱི་ཆུ་དེ་རྩ་ཆེན་པོ་ཡིན་ཙང་ནི་ང་ཚོའི་ཁྲིམས་འཆར་དེ་ནང་ལོགས་ལ་འདི་ཡི་གསལ་པོ་ཞེ་པོ་ཅིག་བཀོད་ཡོད། དེ་ནས་གསུམ་པ་འདི་ང་ཚོས་ད་གིན་ནས་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་བཙན་བྱོལ་གྱི་ད་ལྟ་དམངས་གཙོ་དེ་དེ་ནང་བོད་མི་སྒྲིག་འཛུགས་མིང་ཁོ་རང་གསལ་བ་ད་Central Administration། ཨ་ནི་2011་དང་16་གི་ཡོད་པ་འོས་བསྡུ་དེ་ཚོ་ཚང་མ་ཚགས་ཚུད་པོ་བྱུང་བ་དང་དེ་ཚོ་ཚང་མ་ཁྲིམས་འཆར་ཡོད། ཨ་ནི་གལ་ཆེ་ཤོས་ད་གལ་ཆེ་ཤོས་ཟེར་ནས་འདི་ལ་ད་ལྟ་ངེད་ཀྱི་ད་ལྟ་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཐོག་ནས་འདི་ལ་ག་རེ་གསལ་བ་རེད་ཟེར་ན། སྔོན་རྩིས་ནང་གསལ་བ་འདི་ན། འདི་ན་བོད་དང་བོད་དོན་ཐོག་ལ་འབྲེལ་བ་ཡོད་པའི་དངུལ་གནང་རྒྱུ་ཡར་བསྡོམས་ཡིན་ལ་བ། ཧ་ལམ་ཨ་སྒོར་ས་ཡ་29་མན་ཟེར་གྱི་འདུག་ལོ་ལྟར་རེ་བཞིན། ད་འདི་ན་བོད་ནང་ལོགས་བོད་ཕྱི་ལོགས་རེད་བ། ཨ་ནི་འདུག་བ། རིམ་པ་མང་པོ་ཡོད། ད་ལྟ་VOA། RFA། དམིགས་བསལ་འབྲེལ་མཐུད་པ་ལས་ཁུངས་འགྲོ་སོང་རེད་བ། གཞན་དག་ཡང་རེད་བ། ལས་གཞི་ཁག་ཆེ་ཅི་ཡིན་ཡོད། ཡར་བསྡོམས་པ་ཡིན་ན་ས་ཡ་29་མན་ཟེར། ད་འདི་ཐེངས་གཅིག་མ་རེད། ད་ལོ་རེ་རེ་ལོ་ལྔ་རིང་ལ་གྷ་རན་ཊི་ཡོད་རེད། འོ་དེ་འདྲའི་ང་ཚོའི་གནས་སྟངས་བརྟན་པོ་ཞིག་རེད་བ། བཀའ་ཤག་གསར་པ་བཀའ་ཤག་སྐབས་16་ལ། སྲིད་སྐྱོང་གསར་པ་ཡར་ཕེབས་དུས་མ་ནི་དེ་འདྲའི་ཅིག་བཀའ་ཤག་གོང་མའི་གིས་ཕུལ་ཐུབ་ཡ་བྱུང་ཡོད། དེ་འདྲ་ཡིན་ཙང་མ་དངུལ་འཕར་ཡོད། ད་ཁ་སང་དུ་བ་ཁག་ཅིག་གིས་སྔོན་མ་2024་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་ཨ་ནི་ད་གཅིག་གྱུར་བྱས་ནས་ད་ལྟ་དཔལ་འབྱོར་བཀའ་བློན་གནང་གི་ཡོད་རེད་བ། ལོ་20་གི་ད་ལྟ་རྩིས་ཁྲ་ལས་བསྡོམས་ཅིག་མར་འདུག་གྲོས་ཚོགས་ནང་ལ་འདི་གནང་སོང་ཨ། མར་འདུག་སྟོན་གནང་སོང་ཨ། རེད། མ་དངུལ་འཕར་ཡོད། ག་ཚོད་འཕར་ཡོད་ཟེར་ན། ད་ནི་གཙོ་བོ་མང་པོ་ཅིག་སྐུ་ལས་བསྐྱོན་པ་ཡིན་ནས། གང་འདི་ན་ཡོད་ན་རྒྱུ་མཚན་གཙོ་བོ་འདི། བཀའ་ཤག་སྐབས་14་དང་15་གི་ཨ་ནི་ཡར་མར་འབྲེལ་བ་གནང་ནས། ཕྱི་རྒྱལ་རོགས་དངུལ་མང་པོ་ཞིག་སླེབས་ཡ་འགོ་བཙུགས་ནས་མ་དངུལ་འདི་རང་བཞིན་མེད་པ་ཡར་འཕར་རེད། འདི་དངོས་ཡོད་གནས་སྟངས་རེད། ཡིན་ནའི་ད་ད་ལྟ་ག་ཆགས་བསྡད་པ་ད་འདས་པའི་ལོ་གཅིག་ནང་ལོགས་ལ། ད་རོགས་དངུལ་ཚང་མ་ད་སྐམ་ཚར། ད་ཡོད་མ་རེད་ད། ཨ་རི་གཞུང་དེ་ཆ་ཚང་ས་ཡ་18་ད་ལྟ་ལོ་གཅིག་རིང་ལ་ད་ཧ་ལམ་རག་ཡ་མེད་པ་ད་ཧ་ལམ་འདི་ད་ལྟ་ང་ཚོའི་ད་ད་ལྟའི་ཡིན་ན་རྩིས་ལོ་འབྱོར་བ་བོད་མིའི་སྒྲིག་འཛུགས་སྤྱི་ཟླ་3པའི་ཡི་ད་ཚེས་30བར་དུ། འདི་བར་དུ་ཕལ་ཆེར་ད་ས་ཡ་14ནས་ས་ཡ་7ཡིན་ནའི་གང་ཅི་རག་གི་ཡོད་རེད་གསུང་གི་འདུག་ཡིན་ནའི་སླེབས་ས་མ་རེད། ད་ལོ་གཅིག་རྦད་ས་ཡ་11དེ་ཆད་རེད། དེ་ནང་བཞིན་ཁེ་ན་ཌ། EU། ཇ་པན་རེད་པ། དེ་ཚོ་ཚང་མ་འདི་ག་ས་ཡང་སྐྱར་ཁོང་ཚོས་གནང་མི་འདུག་ད་སྲིད་སྐྱོང་གསར་པ་ཡར་ཕེབས་དུས་ག་ནས་བཀའ་ཤག་རེད་པ། སྐབས་17ཡར་ཕེབས་དུས་ག་ནས་ཉི་མ་བཀའ་ཤག་གོང་མའི་གི་ཕར་རྩིས་སྤྲད་པ་ནང་བཞིན་གནས་སྟངས་བརྟན་པོ་དེ་ཡོད་རེད་ཟེར་ན་བཟང་ཡོང་མ་རེད། ད་འདི་དཔེ་གསལ་པོ་རེད། ད་ང་ཚོ་འདི་ལ་ལོག་ང་ད་ལྟ་ཁོ་ཚོ་འདུག་པ་ས་གནས་མང་པོ་ཞིག་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་བརྟན་པོ་མི་འདུག་ད་ང་ཚོ་ག་ལ་བར་ཟེར་ན། གཙོ་བོ་འདི་ཟེར་བ་རེད། རོགས་དངུལ་ཚང་མ་ཆད་འགྲོ་འདུག་ཟེར་བ། ཨ་ནི་དངུལ་གསར་པ་ཡར་སླེབས་པ་གལ་ཆེ་ཡ་མི་འདུག་ཨ་ནི་གལ་ཆེ་ཤོས་འཆར་གཞི་མི་འདུག་ད། ང་ཚོའི་སྒྲིག་འཛུགས་འདི་ད་རང་ཁ་རང་གསོ་བཟོ་ཐུབ་ཡ་རེད་བ། ཨ་ནི་དཔལ་འབྱོར་ཐོག་ནས་སྒྲིག་འཛུགས་གསར་སྤེལ་བཟོ་ཡ་ལ་ད་འཆར་གཞི་ཞིག་དགོས་རེད་བ། དེ་ད་ལྟ་མཇལ་ཡ་མི་འདུག་གོ་ཡ་མི་འདུག་དེ་ངས་ག་རེ་བྱེད་ཡིན་ཟེར་ན། ད་ལྟ་མི་མང་ག་རེ་ཞུ་གི་ཡོད་ཟེར་ན་ང་ཟེར་ན་ད་འདི་རེད་ད། མི་གཅིག་བྱེད་ཐུབ་ཡ་ཡོད་མ་རེད། སྲིད་སྐྱོང་སུ་མང་སུ་ཕེབས་རེད་བ། མི་གཅིག་གིས་འཇོན་ཡ་ཡོད་མ་རེད། ང་ཚོ་ད་རྒྱལ་བ་རིན་པོ་ཆེ་མ་རེད་བ། རྒྱལ་བ་རིན་པོ་ཆེ་ན་སངས་རྒྱས་རེད་བ། ད་ལྟ་བར་དུ་ང་ཚོ་ག་རེ་བྱུང་བ་འདི་ཁོང་བཀའ་དྲིན་རེད། ཡིན་ནའི་ང་ཚོ་ད་མི་དཀྱུས་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས། ང་ཡིན་པའི་རེད་བ། བཀའ་ཤག་ནང་ལ་བཀའ་བློན་བདུན་བསྐོ་གི་ཡིན། ཨ་ནི་དེ་བ། ཉི་མ་30ནང་ལོགས་རང་ལ་རེད་ད། བཀའ་བློན་བདུན་གྱི་མཚན་ཐོ་དེ་ཚོ་གྲོས་ཚོགས་ལ་ཡར་ཕུལ་གྱི་ཡིན་རེད་བ། གྲོས་ཚོགས་ནས་རྒྱབ་སྐྱོར་ཆ་ཚང་གནང་གི་རེད་བསམ་གྱི་འདུག་ག་ཅིག་ཟེར་ན་འདི། འདིའི་ནང་ཡོད་རེད་བ། ངའི་ཨི་མོ་ཤོན་པ་དང་ངའི་གི་གྲོགས་པོ་གྲོགས་པོ་དང་རེད་བ། ཨ་ནི་ཅིག་ཕ་ཡུལ་གཅིག་པ་དེ་འདྲ་མ་རེད་རེད་བ། ངའི་གི་ད། བཀའ་ཤག་ནང་ལོགས་ནས་ད་སྤྱི་པའི་མི་རེད་བ། ཨ་ནི་སོ་སོ་སྒེར་ལས་སྤྱི་པ་མདུན་ལ་བཞག་ཐུབ་མཁན། ཨ་ནི་ད་ཤེས་ཡོན་འཇོན་ཐང་དེ་ཚོ་ཞུ་མ་དགོས་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཀྱི་བཀའ་འཁོར་གཞིར་བཟུང་ལས་ཀ་བྱེད་ཐུབ་མཁན་འདི་ཞུ་མ་དགོས་བྱས། དེ་ནང་བཞིན་སྒྲིག་འཛུགས་ཀྱི་ད་ཡོད་རེད་བ། ང་ཚོའི་གི་བཅའ་ཁྲིམས་གཞིར་བཟུང་ཕྱག་ལས་གནང་ཐུབ་མཁན་དེ་ཚོ་ཞུ་མ་དགོས་བྱས། དེ་ཡིན་ཙང་བཀའ་ཤག་མི་བདུན་ཡོད་པ་རེད་བ། ཨ་ནི་སྲིད་སྐྱོང་ཨ་ནི་ད་ལྟ་དེ་བོད་རིགས་ཚོགས་པ་གལ་ཆེ་བ་རེད་ད། ང་ཚོ་ཕྱིའི་ཁ་ཡོད་བོད་རིགས་ཚོགས་པ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་མཉམ་རུབ་ཐོག་ནས་རེད་བ། ངའི་གི་དངོས་གནས་སྒྲིག་འཛུགས་ཀྱི་ད་ལྟ་གནས་སྟངས་འདི་ད་ལྟ་ལས་ལྡབ་ཁ་ཤས་ཡག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན། ངས་ད་ལྟ་མི་མང་གཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཁོན་འཛིན་ཡོང་ཡ། མཚམས་མཚམས་ང་ཚོ་ཕར་ཚུར་ཡོད་པ་ད་ཅིག་མཐུན་སྒྲིལ་ཉམས་འགྲོ་གི་འདུག་བ། འདི་ཡོང་དགོས་ཡ་གཅིག་འདི་རེད་བསམ་གྱི་འདུག་ང་ཚོ་སྲིད་སྐྱོང་ཡིན་ནའི་སྤྱི་འཐུས་ཡིན་ནའི་རེད་བ། སྒང་ལ་ད་ཕྱི་རྒྱལ་གྱི་རྐུབ་བཀྱག་ག་འདྲ་བྱེད་པའི་འདིའི་སྒང་ལ་ཞུ་མཁན་ཡོད་པ་ཕན་མཁན་འདི། ང་ཚོ་འཚོ་བ་རང་ཐོག་ནས་ཨ་ནི་ང་ཚོ་ཕྱོགས་ལྷུང་དང་ཕྱོགས་རིས་རང་ཐོག་ནས་ང་ཚོ་ད་ལྟ་ཡ། ད་ལྟ་མི་འདུག་ཡ། དུ་སྐྱེ་གི་འདུག་ང་ཚོ་དངོས་གནས་ད་ཅིག་ཆེད་ལས་པའི་ཐོག་ནས་ཅིག་པྲོ་ཕེ་ཤ་ནལ་ལི་རེད་བ། ང་ཚོ་ད་ལྟ་ལས་ཀ་དངོས་གནས་བྱེད་ཐུབ་ཡ་དངོས་གནས་ནུས་པ་ཞིག་རང་མི་འདུག་ད་ནི་ངས་ག་རེ་ཞུ་གི་ཡོད་ཟེར་ན། ད་སྲིད་སྐྱོང་ཚོ་རེད། ང་ད་ང་སྲིད་སྐྱོང་འོས་མི་རེད་བ། སྲིད་སྐྱོང་རྐུབ་བཀྱག་ལ་ད་ང་ནང་གི་ཟེར་བ་ལ་རྒྱབ་སྐྱོར་གནང་རོགས་ཞེས། རྣམ་པ་ཚོ་ད་དེ་བཅར་བ་གཙོ་བོ་དེ་རེད་བ། ད་དཔེ་བཞག་ན་དཔལ་འབྱོར་གྱི་ད་ལྟ་ང་ཚོ་སྐོར་ལ་སྐད་ཆ་བཤད་པ་ལ་འདི་དང་འབྲེལ་བ་ཡོད་པའི་ཐོག་རྣམ་པ་ཚོ་ལ་ད་ཡང་སྐྱར་ཚིག་གཅིག་ཞུས་པ་ཡིན་ན། ངས་ཀྱི་སྤྱི་བཏང་སྲིད་སྐྱོང་ལས་འགན་མང་པོ་ཡོད་ད། ནས་ངས་ག་རེ་ཞུ་དགོས་ཟེར་ན་ལས་འགན་ཆེ་གསུམ་ནང་ནས་གཅིག་དཔལ་འབྱོར་བསྡུ་རུབ་བྱས་ཏེ་ཉིན་གཅིག་མིན་གཅིག་སེལ་དགོས་ད། ལོ་ལྔའི་རིང་ལ་ད་སྲིད་སྐྱོང་ལས་ཡུན་ལོ་ལྔ་རེད་པ། ལོ་ལྔའི་རིང་ལ་ཁོ་རང་སླེབས་པ་ནས་ཕྱིན་འགན་འཁྱེར་བ་ནས་ཕྱིན་དཔལ་འབྱོར་བསྡུ་རུབ་ག་འདྲ་བྱེད་ཐུབ་ཤག་དེ་ནས་ང་ཚོ་གིས་ཁ་གསལ་པོ་ཞིག་བཟོས་པ་ཡིན་ན་ཨ་ནི་ང་ཚོ་ཞུ་གི་ཞུ་བཙལ་རྒྱག་ཡོད་མ་རེད་ནོ། ལོ་ལྔ་དེ་ཚར་དུས་བ་ནས་གྲངས་ཀ་དེ་གསལ་པོ་བྱས་ཐག་ཆག་ཡིན་པ་རེད། ད་ག་ས་ག་ཟུར་བྱས་ཤག་ཟེར་བ་ད་འདིའི་ཐོག་ང་ཡག་པོ་བྱས་ཤག་མེད་ན་འཐུས་ཤོར་ཕྱིན་ཤག་མ་གཞི་ད་ལྟ་ག་རེ་རེད་ཟེར་ན། ང་ཚོ་བས་ཕྱོགས་རིས་རང་བྱས་ནས་བ། ཕྱོགས་ལྷུང་རང་བྱས་ནས་ཡག་པོ་བྱེད་ཀྱི་མེད་པ་ནས་ཡག་པོ་བྱེད་འདུག་ཨ་ནི་འགྲེལ་བཤད་ལོག་པ་རྒྱབ་རེད་བ། མི་མང་མགོ་སྐོར་ཡོང་ཡ་གི་དེ་བཀའ་མོལ་གནང་བསྡད་ཡིན་ན་དེ་ག་རེད། གལ་ཏེ་མི་མང་ང་ལ་གོ་སྐབས་གནང་བ་ཡིན་ན་ངས་འདི་དངོས་གནས་ཉི་མ་དང་པོ་རང་ནས་བཀའ་ཤག་ད་ག་རུ་ཡིན་ཙང་ཟེར་གྱི་རེད་བ། ད་ལྟ་སྲིད་སྐྱོང་གི་ལས་ཁུངས་ཡིན་ནའི་ག་རུ་ཡིན་ཙང་ཡིན་ནའི་ལོགས་ཀ་སྡེ་ཚན་ཅིག་ཕྱེ་གི་ཡིན། ཐད་ཀར་རེད་བ། དཔལ་འབྱོར་བསྡུ་རུབ་བྱས་ད་ག་ས་འགན། ཨ་ནི་ང་ཚོ་དངོས་གནས་ད་ང་ཚོ་ད་པོ་རོ་ཕེ་ཤ་ནལ་ལའིཛ་བྱེད་དགོས་འདུག་ང་ཚོ་ཆེད་ལས་པ་མང་ཐོག་ལས་ཀ་བྱས་ནས། ད་འདི་ཚོ་ནང་ལོགས་ལ་འདིའི་ཐོག་ལ་ཕྱག་ལས་གནང་ཐུབ་མཁན་ཡོད་ན་དཔེ་ཡག་པོ་བྱེད། མེད་ན་རེད་བ་ཁོང་ཚོ་ལ་སྦྱོང་བརྡར་སྤྲད་རེད་བ། ཟབ་སྦྱོང་བྱེད། ཨ་ནི་ཕྱི་ལོགས་ལ་ང་ཚོ་འདི་འདྲའི་རྒྱ་གར་དང་དཔེ་མང་པོ་ཡོད་རེད། ད་ཁོང་ཚོ་དཔེ་དེ་ནི་ཁོང་ཚོ་ཡང་ན་ང་ཚོ་གི་ག་རེ་ཡིན་ནའི་འདིའི་ཐོག་ལ་ད་དཔལ་འབྱོར་བསྡུ་རུབ་བྱེད་ཡ་ང་ཚོ་ད་ཤུགས་རྒྱག་དགོས་རེད་བསམ་འདུག་བ། གལ་སྲིད་འདི་འདྲ་ཞིག་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་དངོས་གནས་ང་ཚོ་ད་ད་ལྟ་སྒྲིག་འཛུགས་དཔལ་འབྱོར་གནས་སྟངས་འདི་ག་ལ་གང་འཚམ་བརྟན་པོ་ཆགས་ཀྱི་རེད་བསམ། འདི་གཅིག་ཞུ་ཡིན། དེ་ནས་ངས་ད་རྣམ་པ་ཚོ་ལ་འབོད་སྐུལ་ཡིན་ད། ང་ཚོ་སྒྲིག་འཛུགས་ཀྱི་དཔལ་འབྱོར་འདི་སྲ་བརྟན་རྣམ་པ་ཚོ་དགོས་ཡོད་ན་རེད་བ། ང་ཚོ་ཕྱི་ལོགས་རང་རེ་བ་བརྒྱབ་ནས་བསྡད་པ་ཡིན་ན་སྲ་བརྟན་ཡོང་གི་མ་རེད། རང་གི་རང་ཚོ་ཕྱོགས་འགྲོ་ཐུབ་མ་རེད། ད་ང་ཚོ་དངོས་གནས་རྣམ་པ་ཚོ་སོ་སོ་སོ་འདི་དྲི་བ་འདི་སོ་སོ་བཀོད་གནང་དང་། ང་ཚོ་ད་ལྟའི་གནས་སྟངས་འདི་ལོ་30 40བར་སྔོན་བསྡུར་བ་ཡིན་ན་ཡར་རྒྱས་ཕྱིན་ཡོད་རེད་པས། ཡར་རྒྱས་ཕྱིན་ཡོད་རེད་བ། རྒྱལ་བ་ཐུགས་རྗེ་བཀའ་དྲིན། བོད་གཞུང་ཐུགས་རྗེ་བཀའ་དྲིན། ངས་ཁ་སང་ས་གནས་ཁ་ཤས་ཞུས་ཡིན། འདི་ངས་ད་རང་ཞུ་གི་ཡིན་ད། ང་ཚོ་ཚོགས་ཁང་འདིའི་ནང་ལ་ཧ་ལམ་ད་བརྒྱ་ཆ་གཅིག་མ་ཞིག་བརྒྱ་ཆ་99རེད་ད། དེ་ཕེབས་ཐུབ་ཡ། ད་ལྟ་རྣམ་པ་ཚོ་ད་སོ་སོ་ག་རེ་ད་ག་རེ་ཆགས་ཡིན་ནའི་རེད་ད། འདི་ང་ཚོ་ད་དངོས་གནས་བསམ་ཤེས་བྱེད་དགོས་ཡ་འདི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བཙན་བྱོལ་བོད་གཞུང་རེད་བ། ང་ཚོ་ལ་ལྟ་རྟོག་གནང་བ་རེད། གོ་སྐབས་གནང་བ་རེད། རེད་བ། ཐོབ་ཐང་གནང་བ་རེད། དེ་ཚོ་ང་ཚོ་གླེང་ནི་ད་ལྟ་དེ་ད་ཕྱི་རྒྱལ་དུ་ཕེབས་དགོས་ཡ་ངས་ན་ཆགས་ཡོད་པ། ད་ང་ཚོ་དངོས་གནས་ད་ཕར་ག་རེ་བྱེད་ཐུབ་ཡ་འདུག་ངས་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་ཉམས་ཡག་ཅིག་ཐོབ་ཐང་ཐོག་ལ་ང་ཚོ་ད་རྩོད་ལེན་བྱས་ཤུགས་ཆེ་དྲགས། འགན་ཐོག་ལ་ང་ཚོ་ཡོད་པ། འགན་སྒྲུབ་ཡ་ཐོག་ལ་ང་ཚོ་ཞུ་འདིའི་སྐོར་ལ་གནང་མ་ཐུབ་པའི་རྐྱེན་འདི་གཉིས་བར་ལ་ཐོབ་ཐང་དང་འགན་གྱི་བར་ལ་ཨ་ནི་འགལ་ཟླ་དེ་ཆེར་ཆེར་ཕྱིན། ད་ལྟ་གནས་སྟངས་ཆགས་པ་ཅིག་འདི་རེད་བསམ་འདུག་རྐྱེན་གཅིག་ད་ངས་ད་ལྟ་ང་ཚོ་ག་རེ་ཞུ་གི་ཡོད་ཟེར་ན། ཕྱི་རྒྱལ་ལ་ཕེབས་མཁན་ཚོ་ལ་དམིགས་བསལ་འགན་འདུག་ད། ག་རེ་ཟེར་ན་རྒྱ་གར་ལ་ད་ལྟ་མང་པོ་གཞིས་ཆགས་མང་པོ་ཅིག་ནང་ལ་ཕྱི་རྒྱལ་ལ་སྤུན་ཀྱག་མེད་རྒྱུ། དགུན་ཚོང་སོས་ཚོང་རེད་བ། ས་ཁག་གི་ཟུར་ལ་ཚོང་ཙག་གི་ཙིག་གི་བརྒྱབ་ནས་སོ་སོའི་གི་འཚོ་བ་སྐྱེལ་བསྡད་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་འདིས་འདིས་མ་ཞིག་ཞུ་ཞུ་ཞིག་དེ་འདྲས་དངོས་གནས་སྤྱི་པའི་གི་འགན་འཁྱེར་ཐུབ་ཡ་གི་དེ་འདྲས་མ་རྩའི་ཐོག་ནས་རྣམ་པ་ཚོ་ལ་འདུག་མེད་ན་ཁོང་ཚོའི་ནུས་པ་དེ་ཞེ་དྲག་ཉུང་གི་རེད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ལ་ངས་ཁ་སང་ས་གནས་མང་པོ་ཞིག་ད་རང་ཞུས་ཡིན། ལོ་རེ་རེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འབྱོར་བ་ཨ་སྒོར་ས་ཡ་40མན་ཙམ། ས་ཡ་40ནས་རྒྱུན་གྲོན་རང་། རྒྱུན་གྲོན་ཟེར་གི་ཚུར་བ་ད་རོགས་དངུལ་སང་ཉིན་དངུལ་ཡར་བྱུང་དེ་ཚང་མ་ཆད་པའི་ནས་འདི་རྒྱུན་གྲོན་དེ་བཏང་བ་རེད། མ་བཏང་རེད་བ། ཨ་ནི་ལས་བྱེད་མ་ད་ལས་ཀ་མ་ཕུད་ཡ་དང་ཨ་ནི་འགྲོ་སོང་ཚང་མ་མ་ག་རེ་ཡིན་ནས་ད་ཨ་ནི་ག་རེ་ག་རེ་སྒྲིག་འཛུགས་སྒོ་རྒྱག་དགོས་ཡ་ཟེར་བ་འདི་འདྲའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་འགྲོ་སོང་འགྲོ་གི་མ་རེད་བ། མ་གཞི་སྒྲིག་འཛུགས་དེ་གནས་དགོས་ཡོད་ན་རྒྱུན་གྲོན་དེ་སྤྲད་དགོས། དེ་རྒྱུན་གྲོན་དེ་ག་ཚོད་འགྲོ་གི་རེད། ལོ་རེ་རེ་ལ། ས་ཡ་9ཙམ། ཨ་སྒོར་ས་ཡ་9། དེ་ནང་ལས་བྱེད་ཕོགས་ཡོད་རེད་རེད་བ། ཨ་ནི་ག་ས་ད་ལྟ་རྒྱལ་པོ་ལས་ཤག་དེ་ནང་བཞིན་ད་ལྟ་ཉམ་ཐག་རེད་བ། ད་འགྲོ་སོང་དཔེ་མང་པོ་ཡོད་རེད། ད་ངས་མི་མང་ག་རེ་ཞུ་གི་ཡོད་ཟེར་ན། འདི་ས་ཡ་9འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་རང་ལ་རུག་རུག་བྱེད་ནས་སྒྲིག་འཛུགས་ལ་གནང་ཐུབ་ཡ་ཡིན་ད་དགོངས་པ་ཅིག་བཞེས་དགོས་འདུག་ཨ་ནི་ལས་འཆར་ཆེ་ཡ་ད་གཞན་དག་འགྲོ་སོང་ཡོད་པ་འདི་ང་ཚོས་ད་ང་ཚོ་ཟེར་ནས་ད་བཀའ་ཤག་དང་སྲིད་སྐྱོང་དང་ཨ་ནི་དུ་བ་སྤྱི་པའི་འགན་འཁྱེར་མཁན་ཚོ་གིས་ག་བ་ཐག་གཅོད་བྱེད་དགོས་འདུག་ནས་ག་བ་ཞུ་དགོས་འདུག་ནས་རེད་བ། ཨ་ནི་གཞུང་ཡིན་ནས་སྒེར་ཡིན་ནས་ཚོགས་པ་ཡིན་ནས་ཚོང་ཡིན་ནས་ང་ཚོ་གིས་ཞུས་ནི། ཨ་ནི་གཞན་དག་ད་ས་ཡ་30 35གི་ག་རེ་ཡིན་ནས་ང་ཚོ་རུག་རུག་བྱས་རེད་བ། ཡིན་ནས་རྒྱུན་གྲོན་འདི་རྣམ་པ་ཚོ་གནང་ཐུབ་ཡིན་ན་དངོས་གནས་ཨ་ནི་ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་ཞིག་སེལ་ཐུབ་རེད་བསམ། འདི་གནང་ཐུབ་ཡས་ནུས་པ་འདུག་ད་ལྟ་དང་བླངས་དཔྱ་ཁྲལ་ཡིན་ནས་ད་འདི་ད་ལྟ་ཨ་སྒོར་ས་ཡ་96རེད་བ། ད་ལྟ་ཡོ་རོ་ནང་ག་ཚད་བབས་ཡོད་ན་འདི་ད་དངོས་གནས་བྱས་ནས་ཉུང་དྲགས་རེད་བ། འདི་ཡིན་ནས་མང་པོ་ཅིག་གནང་གི་མི་འདུག་བ། ཡང་གཙོ་འདི་ཡིན་ད་ཁ་ས་འབོད་སྐུལ་དེ་རང་ནས་འདི་དགོངས་པ་བཞེས་རོགས་གནང་། དངོས་གནས་སོ་སོ་ད་སྒྲིག་འཛུགས་འདི་རྩ་ཆེན་པོ་བརྩི་གི་ཡོད་ན། ད་ལྟ་དེ་ང་ཚོ་ཉམས་ཆག་འགྲོ་གི་འདུག་ཟེར་གི་འདུག་བ། རྩ་དོན་ཨ་ནི་ཅིག་གཅིག་སྒྲིལ་སྒྲིག་འཛུགས་ཀྱི་སྲ་བརྟན་འགྲོ་གི་འདུག་སོ་སོའི་ཕྱོགས་ནས་ག་རེ་བྱེད་ཐུབ་ས་རེད། ཚང་མ་སྲིད་སྐྱོང་ལངས་ཡ་དང་སྤྱི་འཐུས་ལངས་ཐུབ་མ་རེད་བ། དེ་ནས་མི་ངོ་རེ་ངོ་རེ་ངོས་ནས་བྱེད་ཡ་ཡོད་རེད་བསམ་གི་འདུག་ཨ་ནི་བྱེད་ཡ་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་རེད་ལ། ད་རེས་ང་ཞུ་གི་དེ་རིང་པོ་ཞིག་བཤད་གི་མེད་ནོ། ཡིན་ནའི་ད་ང་གཙོ་བོ་ག་རེ་ཤོད་ཡིན་ཟེར་ན་ང་རང་ཡིན་པ་ཡིན་ནའི་ང་ད་ལྟ་ངའི་གི་མི་ཐོག་ཞོར་བ་སྐྱིད་དེ་རེད་བསམ་གི་འདུག་ང་རྒན་པ་རྒན་པ་བྱས་ན་ད་ནི་མ་རེད། ང་གཞོན་སྐྱེས་མེད། ད་ང་ལོ་57། ད་ལོ་སྤྱི་ཟླ་10པ་ནང་ལོ་58རེད་འགྲོ་གི། ཕྱོགས་གཅིག་ནས་ད་ལོ་ཆུང་པོ་རེད་འགྲོ། ཡང་དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་དེང་སང་58ཟེར་ན་ཕྲུ་གུ་ཞག་རྩིས་མི་འདུག་བ། དེ་ནི་ང་རང་ཡིན་པ་ཡིན་ནའི། འདི་མི་ཐོག་འདི་ཟམ་པ་བཟོ་མཁན་མི་ཐོག་ཅིག་ཡིན་བསམ་གྱི་ཡོད། ཟམ་པ་ཟེར་ན་རེད་བ། རྒན་པ་དང་གཞོན་པ་བར་དུ་མཐུན་མཁན་གྱི་འདི་མི་ཐོག་ཡིན་བསམ་གྱི་འདུག་བ། དེ་འདྲ་ཡིན་ཙང་ང་ད་རེས་སྲིད་སྐྱོང་འོས་མི་ཡང་བསྐྱར་བསྐྱར་དུ་ལངས་དགོས་ཡ་འདི་དམིགས་ཡུལ་གཙོ་བོ་གཅིག་འདི་ཡིན་ད། གལ་སྲིད་གོ་སྐབས་རག་མིན་ན་ལོ་ལྔའི་རིང་ལ་དངོས་གནས་ངའི་གི་རྒན་པ་དང་གཞོན་པ་མཉམ་དུ་ཁྲིད་ཐུབ་ཡ་རེད་བ། དེ་ནང་བཞིན་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིག་ནས་ཁྲིད་ཐུབ་ཡ། ང་རང་གཤིས་ཀ་དག་རང་ཡིན། ང་གཞུག་གུ་རྒྱས་སྤྲོས་བྱེད་དགོས་མཁན་དང་ཨ་ནི་བེད་ཅིག་སོ་སོ་གལ་ཏེ་གཞུག་གུ་གལ་ཆེན་པོ་བརྩི་མཁན་དང་དེ་འདྲས་མེད། མ་ག་ཚད་བབ་དགོས་ནས་བབ་ཀྱི་རེད་པ། ཨ་ནི་སྤྱི་པ་གི་མདུན་ལ་བཞག་ནས། ད་ནི་ང་ཚོའི་གི་ད་ལྟ་ཉམས་ཆག་གསུམ་ནང་གཅིག་ད་ལྟ་མཐུན་སྒྲིལ་ཉམས་འགྲོ་བ་ལ། འདི་ངའི་ངོས་ནས་ད་མཉམ་དུ་གང་མེད་བྱས་ནས་ཚང་མས་གི་ད་ཅིག་ཏུ་གཟིགས་ཡ་ཡོད་པ་ཞིག་ཨོ་ད་སྲིད་སྐྱོང་གསར་པ་ཡོད་མེད་ད་ག་འོས་བསྡུ་སྐབས་ལ་ཁ་བདེ་པོ་བཤད་རྒྱུ་གཅིག་པ་རེད་མི་འདུག་དངོས་གནས་ཅིག་གནང་གི་འདུག་ད། ད་ངས་འདི་ཐོག་ལ་ཁ་སང་མང་པོ་ཞུས་ཡིན། ཊོ་རོན་ཊོ་དང་འགྲོ་བ་ས་གནས་ཕྱི་ནང་དུ་གཟིགས་དང་ངས་ཀྱི་མ་མཐུན་སྒྲིལ་ཡ་ཟབ་བཏང་ཡ་ལ་ངས་ཀྱི་ད་ལྟ་འགྲོ་བ་དོན་ཚན་མང་པོ་ཞིག་ཡོད། འདི་རྣམ་པ་ཚོ་ད་རེས་ཅིག་ཡིན་མ་འདི་ཞུ་གི་མེད། འདི་ནས་དངོས་གནས་ད་ངས་ག་རེ་ག་རེ་ཞུས་པ་འདི་ད་ག་ཁ་རྒྱག་པ་བཤད་པ་དང་ཨ་ནི་ཅི་བྱེད་མ་ཐུབ་ཡ་གི་འདི་བཀའ་མོལ་དེ་ངས་རྣམ་པ་ཚོ་ཞུ་གི་མེད་ནོ། དངོས་གནས་ད་འདི་ག་སླེབས་པ་ཡིན་ན་ད་རེས་འདི་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ངས་འདི་ཚང་མ་མཉམ་དུ་ཁྲིད་ཐུབ་ཡ་རོ། ཨ་ནི་གལ་ཆེ་ཤོས་ང་ཚོ་ད་ལྟ་ད་ང་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདུག་སེ་བལྟས་པ་དངོས་གནས་ཤེས་ཡོན་ཡག་པོ་ཡོད་པ་འཇོན་ཐང་ཅན་ཡོད་པ་དཔེ་མང་པོ་འདུག་ད། ཡིན་ནའི་མང་པོ་ཅིག་ང་ཚོའི་གི་སྤྱི་པའི་གི་འདི་ནང་ལ་ཁོར་ཡུག་ནང་སླེབས་ཡ་དཔེ་ཐ་ན་བྱེད་ཀྱི་འདུག་བ། ད་ནི་རྙོག་དྲ་ཆེན་པོ་རེད། ཡོད་མ་ཅིག་བྱས་པ་ཡིན་ན་ཨ་ནི་ཅིག་དཔེ་མགོ་རྙོག་པོ་རེད་ཤག་ཆབ་སྲིད་དཔེ་མང་པོ་རེད། ཨ་ནི་ཡག་པོ་ཅིག་བྱས་པ་ཡིན་ན་ཡག་པོ་བྱེད་མཁན་དཔེ་ཡག་པོ་བྱས་སོང་ཟེར་མཁན་དེ་ཧ་ལམ་མི་འདུག་ཟེར་ནས་ད་མ་འགྲིག་པ་ཡོད་མ་རེད། དཔེ་ཉུང་ཉུང་རེད་ཤག་ཡིན་ནའི་ཏིས་ནོར་བ་ཡིན་ན་ཏིས་ག་བ་ཡིན་ནའི་རིང་ཐུང་བྱུང་བ་ཡིན་ན་ལམ་སང་འདིའི་ཐོག་ལ་ད་མཆོང་མཁན་དང་མ་རྐང་པ་འཐེན་མཁན་དང་རེད་བ། ཅིག་ནག་པོ་ཅིག་བཟོ་ཡག་དེ་ཡོད་པ་ཐབས་ཤེས་དེ་འདྲ་བྱེད་མཁན་དཔེ་མང་པོ་འདུག་མདུན་ཐོན་བྱེད་ཀྱི་ཡོད་ནའི་འདྲ་རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་ད་སོ་སོ་མིང་མེད་ནས་མཆན་ཡག་པོ་རྒྱབ་མཁན་དཔེ་མང་པོ་འདུག་ད་ག་རང་གི་ཁོར་ཡུག་རེད་བ། གཞོན་པ་ཚོ་ཨ་ནི་གཞོན་པ་ཚོ་འདི་ཟེར་གྱི་ཡོད། ད་ལོ་40མ་གཏོགས་མི་ཟེར་གྱི་ཡོད། ད་25 35རེད་བ། 40 45བར་དུ་ཡིན་ནའི་གཞོན་པ་བརྩིས་ན། སོ་སོ་གལ་ཆེ་བ་དཔེ་ཡག་པོ་གནང་འདུག་བ། ལས་ཀ་ཁོ་ཚོ་དཔེ་གཞུང་གི་ཕྱག་ལས་ཡིན་ནའི་ཚོང་རྒྱག་གི་ཡོད་ནའི་རེད་བ། ཨ་ནི་འདུག་བ། གཞུང་འབྲེལ་མིན་པའི་ཚོགས་པ་ལ་དངོས་གནས་འགན་ཆེན་པོ་དེ་འདྲ་ཕྱག་ལས་གནང་འདུག་བ། ཡིན་ནའི་སྤྱི་པའི་གི་འདི་ནང་ལ་བཞག་འཛུལ་གི་མི་འདུག་བ། འདི་ངས་ཀྱི་སེམས་ཤུགས་མ་འདང་བ་མ་རེད་བསམ་གི་འདུག་ད་འདི་རེད་བསམ་གི་མི་འདུག་ང་ཚོ་ཁོར་ཡུག་ཤོར་བ། ཁོར་ཡུག་དེ་ང་ཚོ་གི་སྒོ་དེ་ང་ཚོ་གི་རྒྱབ་བཞག་ཡོད་བསམ་གི་འདུག་སྒོ་དེ་རྒྱབ་སྒེའུ་ཁུང་རྒྱབ་ནང་ལོགས་ལ་རྩེད་མང་པོ་ཞིག་རྒྱབ་རེད་བ། ཨ་ནི་གཞོན་པ་ཚོ་འདུག་ས་དེ་ང་ནི་ཞེ་མེད་ལངས་གོ། ད་འདི་ལྟ་དངོས་གནས་དུས་ཚོད་འཕྲོ་བརླག་རེད་ཤག་འདི་ལྟ་དངོས་གནས་ཆོ་མི་འདུག་དེ་ལྟ་ང་རང་སོ་སོ་ལས་ཀ་བྱེད་ནས་ཨ་ནི་ང་ཕྱག་ལས་འདི་ཚོ་ཏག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 ་ཕུལ་རེད་བ། ཨ་ནི་འདུག་བ། ཉུང་མཐའ་ལ་བྱེད་དགོས་པ་བྱེད་མ་ཤེས་འགན་ཆེན་པོ་འཁྱེར་གྱི་མེད་ཟེར་ཞིག་དེ་ད་ལྟ་ང་ཚོ་ད་ལྟ་དུས་ཚོད་ཞིག་འདུག་བ། འདི་ངས་དངོས་གནས་ད་འགྱུར་བ་བཏང་དགོས་རེད་བསམ་འདུག་འདི་འགྱུར་བ་མ་བཏང་ན། ད་ངས་འདི་ཚང་མ་ཤེས་ཐུབ་ཡོད་ཞུ་མེད། ད་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ལོ་ལྔ་ ལགས་ཀྱིས་གལ་སྲིད་གོ་སྐབས་གནང་འདི་འདྲ་རེད་བ། ངའི་ལོ་ལྔའི་རིང་ལ་དངོས་གནས་ད་དེ་འདྲས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ནུས་པ་ཡོད་མཁན་ཤེས་ཡོན་ཡོད་རེད་བ། ཨ་ནི་འཇོན་ཐང་ཡོད་མཁན་ཚོ་ད་ལྟ་མང་ཕེབས་དགོས་ཡ་རེད་བ། ཨ་ནི་འདིའི་ཐོག་ལ་དངོས་གནས་ང་ཚོས་ད་ཅིག་མཉམ་དུ་འགྲོ་ཐུབ་ཡ་དེ་ཐབས་ཤེས་དངོས་གནས་བྱེད་ཡིན། ད་ནི་ངའི་གི་ལས་གཞི་གཅིག་ཡང་ང་ཚོ་འཆར་གཞི་གཅིག་འདི་ཡིན། ད་འདི་ང་བོད་སྐད་ནང་ག་འདྲ་ཟེར་བ་ཡོད་ན་ཨིན་སྐད་ནང་ལ། Tibetan Brain Trust ཟེར་ཞིག་ཡོད་པ། ད་ང་ཚོ་ད་ལྟ་བོད་ནང་ལ་མཉམ་པོ་མ་རེད། ལས་འགུལ་སྤེལ་ཐུབ་པོ་མ་རེད། ཐབས་ཤེས་བྱེད་ནས་སྤེལ་ཐུབ་པོ་མ་རེད་པ། ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་མཁན་ང་ཚོ་ད་མི་100000་དེ་ཆ་ག་ཡོད་ནས་200000་ཡོད་ནས་འདིའི་ནང་ལོགས་ལ་ད་སོ་སོ་གཞུང་ལས་བྱེད་ཡིན་ནས་སྒེར་གྱི་ཚོང་རྒྱག་གི་ཡོད་ནས་རེད་པ། ཨ་ནི་ད་ལྟ་ཀམ་པ་ནི་གཅིག་ནང་ལ་ད་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡོད་ནས་གཞུང་འབྲེལ་མེད་པའི་ཚོགས་པ་ནང་ལ། དེ་ནས་སོ་སོ་རང་ཚོགས་པ་བཙུགས་ནས་ཨ་ནི་འདི་བ་སྤྱི་ཚོགས་ཕན་ཡག་ལས་ཀ་བྱེད་ཀྱི་ཡོད་ནས་དེ་ནས་ང་ཚོས་ཡོད་པ་ལོ་རེ་ལ་མི་200་200་དེ་ནས་ང་ཚོས་རུག་རུག་བྱེད་ཐུབ་པ་ཡིན་ན་ཨ་ནི་གདོང་དང་གདོང་ཐུག་ནས་ང་ཚོ་འདུག་སེ་འཛོམས་དགོས་འདུག་ནས་འདྲ། དེ་ནས་ཡང་དྲ་ལམ་བརྒྱུད་ནས་ང་ཚོ་འཛོམས་དགོས་འདུག་ནས་འདྲ། གང་ལྟར་མ་ལྟར་དོན་གཙོ་བོ་ང་ཚོ་ཡི་ད་སྤྱི་ཚོགས་མ་རྩ་རེད་བསམ་གྱི་འདུག་འདི་མ་རྩ་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་ད་མཉམ་པོ་མ་རེད། ད་ཚོ་མཐོང་གོ་མ་རེད་པ། མཐོང་བས་ནས་ཁྱོད་ཚོ་མཐོང་རེད་པ། ཡང་མ་འགྲོ་བ་རེད། འདི་ང་ཚོ་གི་ད་Trust, Brain Trust ཟེར་ན་ད་འདི་ཟེར་གོ་རེད་པ། དངོས་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་ཀླད་པ་དངོས་གནས་ད་ཡག་པོ་ཡོད་མཁན་དེ་ཚོ་ང་ཚོ་གི་ཡར་རུག་རུག་བྱས་ནས་ཨ་ནི་ད་ལྟ་གནད་དོན་འདི་ཚོ་གསུམ་ཐོག་རྩ་དོན་ཆིག་སྒྲིལ་རེད་པ། བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཐོག་ལ། ཁོང་ཚོར་ང་ཚོས་ད་ཅིག་རེ་དགོས་ཡ་རྙེད་དགོས་ཡ་དེ་འདྲས་ཅིག་ང་ཚོས་ཀྱི་ཁོར་ཡུག་བཟོས་ཐུབ་མེད་ན་ཡང་འདི་བྱེད་ཐུབ་ཡ་ལས་ཀ་ཞིག་རེད་ཤག་ང་རང་ཆུང་ནས་བྱེད་ཀྱི་ཡིན། ལགས་རེད། ད་ཕལ་ཆེར་ཨ་ནི་ཁ་ཏོན་ད་རང་རེད་ཤག་ལོང་། ད་ད་རེས་ང་ཚོ་འདི་ཉི་མ་ཁ་ཤས་ཤིག་ནང་ལ་ད་ང་ཚོ་ཕྱི་ཟླ་2་པའི་ཚེས་1་ནང་ལ། སྔོན་འགྲོའི་གི་ད་འོས་བསྡུ་དེ་སླེབས་ཀྱི་ཡོད་རེད་པ། ད་རེས་ང་ལ་དེ་རྣམ་པ་ཚོ་མདུན་ལ་བཅར་དགོས་ཡ་དེ་གཙོ་བོ་དེ་ཞུ་ཡ་ཡིན། དེ་དཔེ་གལ་ཆེན་པོ་རེད་ཟེར། ད་ལྟའི་ང་ཚོ་དུས་ཚོད་འདི་ད་ང་ཚོའི་གི་དབུ་ཁྲིད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ད་རྒྱལ་བ་རིན་པོ་ཆེ་དགུང་ལོ་91་ཕེབས་འདུག་གོ་རེད། ཨ་ནི་ཉི་མ་ནང་བཞིན་ད་བ་ད་ཅི་ཅི་ཁ་བ་ཕེབས་ཡ་ད་ང་ཚོ་ད་གནང་ཐུབ་པ་མ་རེད་པ། འདི་གནང་ཐུབ་ཀྱི་མེད་ཙང་ནི། ངས་ཁ་སང་ཞུས་ཡིན། ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་མཚོ་ལས་ཆེ་ཡ་གི་སྟོང་ཆ་ཅིག་ཆགས་བསྡད་པ་ད། རྒྱལ་བ་རིན་པོ་ཆེ་2011་ལ་མར་ཆབ་སྲིད་དགོངས་པ་གནང་བ་དེ་ཡིན་ནའི་ད་ལྟ་བར་དུ་རེད་པ། ང་ཚོ་ད་ཅིག་དམིགས་བསལ་ད་ལྟའི་གི་ད་ཉེ་ཆར་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་དངོས་གནས་ད་ཉམས་ཆག་འགྲོ་གི་འདུག་འདི་ང་ཚོས་གི་ད་ད་ལྟ་གདོང་ལེན་མ་བྱེད་ན། ཨ་ནི་ང་ཚོ་དངོས་གནས་ད་སྤྱི་ཚོགས་འདི་དུས་ཚོད་ཉེན་ཁ་ཆེན་པོ་ཞིག་ལ་ངས་འདུག་སླེབས་གནས་སྟངས་ཤིག་མཐོང་གི་འདུག་ལ། ད་འདི་ལ་མི་གཅིག་གིས་འཇོན་ཐུབ་ཡ་དང་ཆུ་ཚོད་རྩ་མེད་པ་འདི་འདྲ་ཡིན་ཙང་ནི་གྲོས་ཚོགས་འདི་དཔེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་སྤྱི་འཐུས་དང་སྲིད་སྐྱོང་གི་འདི་འོས་བསྡུ་འདི་མཉམ་དུ་འདི་བྱེད་དུས་ང་ནས་དོ་སྣང་མང་བ་འདི་ག་དུས་ནས་སྲིད་སྐྱོང་ལ་ཕར་འགྲོ་གི་འདུག་འདི་ད། དངོས་གནས་བྱས་ན་ད་འོས་བསྡུ་ལོགས་ལོགས་ཀ་བྱེད་ཡོད་ན་ད་བྱེད་དགོས་ཡ་བཟོ་ཞིག་རེད། དེ་ནས་ད་ཡང་དུས་ཚོད་དུ་འགྲོ་སོང་ཐོག་ནས་ཡང་བསམ་བློ་མང་པོ་བཏང་དགོས་རེད་པ། དེ་ནས་མཉམ་དུ་བྱེད་དུས་ག་ནས་དོ་སྣང་དེ་མང་བ་དེ་སྲིད་སྐྱོང་མཆོག་ལ་ཕྱིན། ཨ་ནི་སྤྱི་འཐུས་ཀྱི་ད་ལྟ་ཡ་འོས་དེ་འོས་འདེམས་དེ་ཧ་ལམ་ཞོར་ལ་བཟོ་འདྲ་ཅིག་དེ་འདྲས་བསམ་ཚུལ་ཡོང་གི་འདུག་དེ་འདྲས་མི་མང་ཕལ་ཆེར་དེ་འདྲས་སེམས་ནང་ལ། འདུག་དགོངས་ཚུལ་དེ་འདྲ་མེད་འགྲོ་བསམ་གྱི་འདུག་ཡིན་ནའི་ངས་དེ་རང་ཚོ་ཞུ་ཡ་ལ་སྤྱི་འཐུས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ནང་། སྤྱི་འཐུས་ཀྱི་ད་ལྟ་དེ་གའི་གྲོས་ཚོགས་ནང་ལོགས་ལ་འཐུས་མི་45་དངོས་གནས་ད་རྩ་དོན་སྤྱི་པ་རང་ཐོག་ལ་ཨ་ནི་སྒེར་གྱི་ད་ཅིག་སོ་སོའི་གི་ད་ཅིག་ད་ལྟ་ཕྱོགས་འགལ་གྱི་ད་འཐེན་འཁྱེར་ད་ཡོད་རེད་པ། དེ་འདྲས་ད། གྲོས་ཚོགས་ནང་འཁྱེར་མ་ཡོང་ཡ་དེ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ད་སུ་རྒྱབ་སྐྱོར་གནང་མིན་ནས་བ་ལ་ཨ་ནི་བོད་ཀྱི་སྒྲིག་འཛུགས་ཀྱི་འདི་ཐོག་ལ་ད་འགན་འཁྱེར་ཐུབ་མཁན་ཞིག་ཨ་ནི་འདི་ཐོག་ཉམས་མྱོང་ཡོད་མཁན་ཞིག་ཡོད་ན་ཡག་པོ་རེད་བསམ་གྱི་འདུག་བ་ལ། འདི་ངའི་རྣམ་པ་ཚོ་འབོད་སྐུལ་དང་པོ་དེ་ཡིན། ཨ་ནི་སྲིད་སྐྱོང་འདི་ཐོག་ལ་རྣམ་པ་ཚོ་ཞུ་ཡ་ལ་ད། སྔོན་མ་ལོ་ལྔའི་སྔོན་ལ་མི་མང་གིས་ད་ལྟའི་ལས་ཐོག་སྲིད་སྐྱོང་བདམས་པ་རེད། འདིའི་སྐབས་ཀྱི་ད། ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཁས་ལེན་མང་པོ་གནང་ཡོད་རེད། གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུམ་བྱེད་ཀྱིན་ཟེར་དེ་ཚོ་ཚང་མ་རྣམ་པ་ཚོ་ད་ཡག་པོ་ཅིག་དགོངས་པ་བཞེས་དང་། ཁས་ལེན་གནང་བ་དེ་ད་ལྟ་ག་ཚོད་ཐུབ་ཤག་པ། ཨ་ནི་འདས་པའི་ལོ་ལྔའི་ནང་ལོགས་ལ་ག་རེ་འགྱུར་བ་བཏང་ཐུབ་ཤག་ཨ་ནི་ག་རེ་གནང་ཤག་ད་རེས་ང་འདི་ཡོང་བ་རྣམ་པ་ཚོ་ཞུ་ཡ་ལ། ལོ་ལྔའི་རིང་ལ་ངས་ཞུ་ཡ་ལ་ད། ཧི་མ་གནང་གི་ཡིན་ནང་བཞིན་གསུངས་པ་ནང་བཞིན་གནང་ཐུབ་མི་འདུག་བ། ཨ་ནི་འདིའི་སྒང་ལ་ད་ད་ཆེ་ས་ནས་འདི་ཉམས་ཆག་སོང་དུ་འགྲོ་གི་ཡོད་ཙང་ད་དངོས་གནས་ད་འགྱུར་བ་བཏང་ཡག་གི་དུས་ཚོད་ཅིག་རེད་ཤག་ད་རྣམ་པ་ཚོ་གིས་ད་ང་ལ་ཡིད་ཆེས་གནང་ནས་རྒྱབ་སྐྱོར་གནང་བ་ཡིན་ན་ངས་འདི་འགན་འདི་འཁྱེར་ཐུབ་ཀྱི་ཡོད་ཟེར་བ། འཁྱེར་ཡག་གི་གྲ་སྒྲིག་ཡོད་རེད་བ། སེམས་ཤུགས་ཡོད། ཨ་ནི་གདེང་ཚོད་མཐོ་པོ་ཡོད། འདི་རྣམ་པ་ཚོ་ཨ་ནི་ད་ལྟ་ང་ཚོ་འདི་བཞག་གི་ཡིན་ནའང་འདི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ནས་འདི་ཞུ་དགོས་ན་ཡོད་ཡོད་ན། སྐུ་ངོ་ལགས་ལ་ཡ་ཚང་མ་གིས་ཕྱག་ཤུགས་ཆེ་ཙམ་བརྡབ་རོགས་གནང་། ཨ་ནི་ད་སྐུ་ངོ་གི་བཀའ་སློབ་དེ་ཚོ་ནང་ལོགས་ལ་ཡ། ཨ་ནི་གནད་འགག་ཆེ་བའི་གི་བཀའ་སློབ་ག་རེ་ག་རེ་ཕེབས་ཡོད་མེད་རྣམ་པ་ཚོ་གསན་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་དེ་ཚོ་སྙིང་ནས་བཅངས་བྱས་ནས། སྤྱི་ཚོགས་ནང་ལ་ཡ་གོམ་པ་སྤོ་དགོས་ཡ་དང་སྐད་ཆ་བཤད་དགོས་ཡ་ལག་ལེན་བསྟར་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་བའི་དེ་རིང་སྐུ་ངོ་ལགས་ཀྱིས་དེ་ལ་ཡ་ཁོང་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་དགོས་པའི་དགོས་པ་རྒྱུ་མཚན། རྩ་བའི་ང་རང་ཚོ་བཙན་བྱོལ་ནང་ལ་སླེབས་ཏེ་ནས་ལོ་མང་པོ་ཕྱིན་པ་དང་། ད་ལྟའི་ཆ་ལ་ཡ་ང་རང་ཚོ་གནས་སྟངས་ག་བ་ལ་སླེབས་ཡོད་མེད། མ་འོངས་པ་ལ་ཡང་ང་ཚོ་སྲིད་སྐྱོང་ག་འདྲ་ཞིག་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་མི་མང་གི་བདེ་སྡུག་ཐད་ལ་ཡང་ཆ་ཤས་ག་རེ་ལེན་དགོས་ཀྱི་ཡོད་མེད་ཀྱི་ཐད་ལ་ཡང་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ཡང་སླར་ཡང་རྣམ་པ་ཚོས་ཕྱག་ཤུགས་ཆེ་བརྡབས་ཏེ་སྐུ་ངོ་ལ་ཡང་ད་ལོ་2026ལོ་དེ་སྲིད་སྐྱོང་ལ་ཡང་རྒྱལ་ཁ་ཐོབ་པའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རོགས་ཞེས། འདིའི་མཚམས་འདི་ནས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ད་ལོ་2026ལོའི་སྲིད་སྐྱོང་ལ་ཡ་ཕེབས་ཐུབ་ཡག་གི་ཐད་ལ་ཡ་རྒྱབ་སྐྱོར་དང་སྦྲགས། ཨ་ནི་གཏམ་བཤད་ཟེར་ན་མི་འདུག་ཚིག་ཁ་ཁ་ཤས་ཀྱིས་གསུང་ཡ་ཡོད་གསུང་གི་འདུག་དེ་ཡིན་དུས་ཙམ་པ་འབའ་པ་རྡོ་རྗེ་ལགས་ཡར་ཕེབས་རོགས་གནང་ཞེས་ཚོགས་མིའི་དགའ་བསུ་ཞུ་རོགས། སྐར་མ་5། སྐར་མ་2། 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 ཐོག་མ་དེ་ལ་ཡང་རེ་བ་བླ་དང་བཅས་པའི་ས་སྟེང་རྒྱལ་བསྟན་མངའ་བདག་གོང་ས་ལྷ་མིའི་རྣམ་པའི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་ཡི་ཐོག་ནས། ཨ་ནི་ད་དེ་རིང་འདི་ལ། དེ་རིང་འདི་ལ་2026གི་སྲིད་སྐྱོང་འོས་མི་ཨོ་ཁ་སོ་ཁོང་སྐལ་བཟང་རྡོ་རྗེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ད་རིང་འདི་གོ་སྒྲིག་བྱེད་མཁན་གྱི་ཨོ་ལེ་རྣམ་པ་རེད། ད་ག་ནང་བཞིན་དེ་རིང་བོད་ད་བར་དུ་བོད་ཡིག་གི་ཆེད་དུ་རྩ་དོན་གྱི་ཆེད་དུ་ང་ཚོ་འཐབ་རྩོད་ཅིག་གི་ཉིན་མོ་གི་ཆེད་དུ་ཕེབས་མཁན་ཚང་མ་ལ་ཡང་གུས་པས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དེ་རིང་འདི་ཞེ་དྲག་གི་དུས་ཚོད་དང་དེ་ཚོ་རྩ་བ་ཆེན་པོ་ཞེ་དྲག་ཡིན་ཙང་དེ་རིང་དུས་ཚོད་དེ་ང་ཚོ་བོད་རྒྱལ་ཁབ་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། མི་རིགས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། ཧ་ལས་པའི་དུས་ཚོད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐོག་མ་དེ་ལ་ཡང་ཨོ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་2026གི་སྲིད་སྐྱོང་གི་འོས་མི་ཡི་ནང་ལོགས་ལ་ཡང་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཉམས་ཆག་ཆེན་པོ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ། དགོངས་དོན་དེ་འདྲ་ཞིག་ཡང་ཕེབས་བསྡད་ཡོད་རེད། དེའི་ཐོག་ལ་ཡང་སྲིད་སྐྱོང་འོས་མི་གི་བྱམས་བརྩེ་ཐུགས་རྗེ་བ་ཅག་ཆེན་པོ་གྱོན་ནས་དེ་རིང་དངོས་སུ་འདི་ལ་ང་ཚོ་ཞལ་མཇལ་གྱི་ཐུགས་དྲན་གནང་པ་ཙམ་མ་ཟད་པའི་ཨ་ནི་གསུང་བཤད་དངོས་གནས་བོད་རྒྱལ་ཁབ་ཀྱི་མི་རིགས་རྩ་དོན་ཁ་ཡོད་ལག་ཡོད་ཀྱི་དངོས་ཐོག་བདེན་འཚོལ་གྱི་ཨ་ནི་ག་སོ་རེད། དེ་ཐོག་ལ་ཡང་བཀའ་སློབ་ཟབ་ཅིང་རྒྱས་པ་གསུངས་པ་དེ་ལ་ཡང་གུས་པའི་སྒེར་གྱི་ངོས་ནས་ཡང་སྐུ་ངོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོང་རང་གི་ཕྱག་འཚལ་ཅིག་གནང་རོགས་གནང་། དེ་ནས་ངས་མང་པོ་བཤད་མ་དགོས་ཞིག་ད་འདི་སྐུ་ངོ་ཁོ་རང་གི་རྒྱུན་ལྡན་གྱི་2021ནས་ཡང་བྱས་བྱས་ཨ་ནི་སྲིད་སྐྱོང་འོས་མི་གི་ནང་ལ་ཡང་ཕེབས་བྱས་ཨ་ནི་དེ་རིང་ཁ་ལ་ཡང་གཏམ་བཤད་རེད། ཁོང་གི་གཤིས་ཀ་རེད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་དེ་འདྲ་གསུངས་བཞག་པ་ཅིག་གིས་ད་དོ་དགོང་ལ་ངས་འདི་ནས་མ་ཅིག་བྲིས་བཞག་པ་ཅིག་ཡོད་དེ་ཅིག་ཀློག་བཞག་ན་སྐུ་ངོ་གི་ཅིག་གི་སྔ་ཕྱི་བར་གསུམ་གྱི་རྣམ་ཐར་རེད། མཛད་པ་འཕྲིན་ལས་རེད། སྐུ་ངོ་ཁོ་རང་གི་ཐུགས་གཤིས་རེད། ཚང་མ་དེ་ནང་འདུས་ཡོད་བསམ་བསམ་ཅིག་ཡིན། དེ་མ་ཅིག་རྣམ་པ་ཚོ་ལ་ཡང་གང་མང་མང་ཞུ་བ་ཅིག་ད་ལྟ་ངས་ཀྱི་སྙན་ངག་གི་བཟོ་འདྲ་ཅིག་ནམ་བཟོ་འདྲ་ཅིག་བྱས་ཏེ་བྱས་མ་དགོས་པ་ཅིག་དེ་རིང་དུས་ཚོད་འདི་རྩ་བ་ཆེན་པོ་ཡིན་ཙང་ཨ་ནི་སྐུ་ངོ་ལ་ད་ལྟ་དྲི་བ་དྲིས་ལན་དང་དེ་འདྲ་མང་པོ་ཡོད་པ་སོང་ཙང་མ་རྒྱུན་ལྡན་གྱི་ཀློག་སྟངས་ཀྱི་ནང་ཀློག་བཞག་གི་ཡིན། རྒྱལ་ཁབ་ཅིག་གི་སྤོབས་པ་ཆེ་བ་ན། མི་རིགས་ཤིག་གི་ལ་རྒྱ་ཆེ་བ་དང་། འཐབ་རྩོད་ཅིག་གི་དཔའ་ངར་ཆེ་བ་དྲན། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རྒྱལ་བའི་བཀའ་ལ་དོགས་གཅོད་མི་དགོས་པ། རྒྱལ་བའི་དགོངས་པ་སྒྲུབ་ལ་དམ་ཚིག་གཙང་། རྒྱལ་བའི་སྲས་ཀྱི་དགོངས་བཞིན་རིགས་ཀྱི་བུ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ལོ་རྒྱུས་གཙང་ཞིང་ཁ་གསལ་འདྲ་ཡི་ཡོད། བདེན་པའི་ངོ་མཚར་དར་དཀར་དགུང་ལ་ཤར། དངོས་བདེན་ལོ་རྒྱུས་ཨ་སྔོན་དགུང་ལས་མཐོ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རྒྱལ་བའི་བཀའ་ལ་ནམ་ཡང་ཕྱིར་མི་ལྡོག་བཀའ་དྲིན་བདག་ནི་རང་གི་སྲོག་ལྟར་གཅེས། རྒྱལ་གཅེས་དོན་མི་མངོན་འདོད་གཅེས་འཛིན་པ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ལྷོ་རྒྱུད་བར་གྱི་དབྱེ་འབྱེད་ཆོས་ལ་མེད། ཆོས་བརྒྱུད་གྲུབ་མཐའ་དཔལ་ལ་སྐྱོང་མཛད་པའི། དབུ་མ་རང་བཙན་རྟག་ཏུ་སྐྱོང་མཛད་པའི། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རང་དོན་ཆེད་དུ་ངོ་དགའ་འགྲོ་དོན་མེད། གཏམ་སྙན་ཆེད་དུ་རྫུན་མ་གནང་རྒྱུ་མེད། རྣམ་པ་ཀུན་ཏུ་གངས་རིའི་རང་མདངས་མངོན། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རྒྱལ་བའི་བཀའ་ལ་ལོག་འགྲེལ་མི་བྱེད་པ། བདེ་ཆེན་གཞུང་ལ་དག་སྣང་མི་ཤར་ཡོད། མ་མོས་སྐུ་ཡི་དཔོན་ལ་ངོ་བོ་མེད། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། སྐྱིད་པའི་གཏམ་ལ་བདེན་པའི་དབྱངས་ཀྱིས་བརྒྱན། མཛེས་པའི་སྲིད་ལ་འཚེ་མེད་ཞི་བདེ་སྟེར། སྒྲུབ་པའི་ལས་ལ་ཡང་ནི་མི་དགོས་མེད། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། མཁས་པ་ངའོ་སྙམ་པའི་ང་རྒྱལ་མེད། སྟོབས་ཤུགས་ང་ཆེ་འདོད་པའི་ང་རྒྱལ་མེད། གཡོ་དང་ཁྲམ་པ་ང་ལ་མི་དྲན་པ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། རང་ལ་རང་ཡིན། ཕྱི་ཤམ་མི་ཚུགས་པའི་དེ་ཡི་ཕྱོགས་སུ་ལྡང་མི་མཛད་པ། རྒྱལ་སྲས་ཆེན་པོའི་སྤྲུལ་པ་མི་མང་དང་། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། དམ་ཚིག་འོ་ཆུ་དར་གྱིས་འདུལ་བ་ལས། འཚེ་མེད་ཞི་བདེའི་ཡོན་ཏན་སིལ་མར་ཆགས། དགེ་བཤེས་སྙན་བཟང་བསྟན་པའི་ལུང་པར་མཛེས། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ཕོ་བྲང་དཀར་པོའི་ཡོན་ཏན་ཆོས་ལ་མཛེས། དབུ་ཁྲིད་རྣམས་ཀྱི་ཤེས་ཡོན་ཆོས་ལ་མཛེས། ལོ་རྒྱུས་གཞན་ལ་མེད་པའི་མངོན་པར་འཕགས། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། དངོས་ཡོད་གནས་ལུགས་དག་ལ་བྱིན་རླབས་ཆེ། དངོས་གནས་ལྷ་ཁང་འོག་ལ་མ་ཚུད་པར། དྲང་བདེན་ལམ་ནས་ཕྱོགས་ལྷག་བསམ་དུ། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ཆང་གིས་བཟི་ནས་དྲན་པ་ཉམས་རབས་མེད། བདེ་ཆེན་ཁྱེད་ཀྱི་དམངས་ལ་སེམས་འཚབ་མེད། རྣམ་ཤེས་བློ་ཡི་རྟག་ཏུ་ཀུན་ལ་མཆོངས། ཉེ་དུས་སྲིད་སྐྱོང་ཁྲི་ལ་ཕེབས་སུ་ཞུ། ལ་རྒྱའི་གདུང་བ་བསམ་དགོས་དྭ་ཕྲུག་ཚོ། རྒྱལ་བའི་སྐུ་ཚེ་རིང་དུ་བརྟན་དགོས་ན། མ་འོངས་བོད་ཀྱི་ཕུགས་བསམ་འགྲུབ་དགོས་ན། དེ་ཕྱིར་སྲིད་སྐྱོང་འདི་ལས་གཞན་ན་གང་ལ། མདོར་ན་ཛ་དྲག་ཆེ་བའི་དུས་སྐབས་འདིར། སྤྱི་པའི་དོན་ལ་སེམས་ཀྱི་ལྷག་བསམ་ཅན། གཡོ་སྒྱུ་མེད་པའི་དྲང་བདེན་སྲིད་སྐྱོང་ཞིག་མ་གཏོགས་ད་ལྟ་ཉིད་དུ་གདམས་ཤིག་ཨང་། ཨ་ནི་ཁོ་རང་ངས་གོང་གི་ཞུས་དེ་ལ་ཡ་ད་དེ་ལ་གོང་གི་བཀའ་སློབ་ནས་གསལ་པོ་གསུངས་སོང་། དེ་ནས་ད་ལྟ་ང་ཚོ་དམངས་གཙོའི་སྒྲོམ་གཞི་གི་ནང་ལོགས་ལ་ཡ་ཨ་ནི་ཁོང་གི་ད་ལྟ་སྐུ་ན་རེད། ཨ་ནི་གཞོན་སྐྱེས་ཀྱི་མི་རབས་རེད། དེའི་བར་ལ་ཡ་མཐུད་ཁ་རྒྱག་མཁན་གྱི་ད་ནི་ང་ཚོའི་དངོས་གནས་དྲང་གནས་ཀྱི་2026ལོ་ལ་ཡ་ཁོང་སྲིད་སྐྱོང་འོས་མི་ལ་བཞེངས་པ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གསོལ་འདེབས་ཀྱི་བསོད་ནམས་ཅིག་ཡིན་པ་ཅིག་ལ་ཡ། སྨོས་མི་དགོས་པ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ། ཁོང་གིས་ད་ལྟ་བཤད་བཞག་པའི་བཀའ་ཁང་དུས་ཚོད་ཀྱི་ནང་ལ་གཟིགས་པ་ཡིན་ན། དངོས་ཡོད་གནས་ཚུལ་གང་ག་སོགས་རེད་ཐུབ་པ་དང་རན་པ། གཞིས་བྱེས་གཉིས་མེད་ཀྱི་ཨ་ནི་ཁོང་གིས་གནང་བཞག་པ་དེ་ཚོ་ག་སོགས་རེད། དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་ཡ་བྱེད་ཐུབ་ཡས་ཀྱི་ཁོང་ཡ་ད་ལྟ་སྤོབས་པ་དང་གདེང་ཚོད་ཆེ་བའི་གི་མི་མང་གི་མདུན་ལ་ཡ་གསུངས་པ་དེ་ང་ཚོའི་དངོས་གནས་དེ་རིང་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་དེ་ཚོ་ཆུད་ཟོས་མ་སོང་བ་བྱས་བྱས་དེ་ཚོ་དེ་རིང་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གཞན་དེ་སྲིད་ཆབ་སྲིད་པ་མང་པོ་ཅིག་གིས་མི་མང་གི་མདུན་ལ་ཡ་ལྔ་བསད་བཞག་གི་ཡིན། 10འཇུས་བཞག་གི་ཡིན། 20བཏང་བཏགས་བཞག་གི་ཡིན་ཟེར་བྱས་ཏེ། ཨ་ནི་ཧ་ལས་པ་དང་ཧང་སང་བའི་ཕལ་ཆེར་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ཁོ་རང་མཉམ་དུ་མེད་པ་ལྟ་བུ་རེད་ཅིག་གཞན་དག་ཅིག་ཡོད་ཡོད་ཀྱི་སྣང་བ་རེ་ཞིག་ཤར་ཏེ་ཅིག་བཤད་བཞག་དུས་སྒང་ལ་ཡ་མི་མང་ཚང་མ་གི་ཀླད་པ་དེ་ཕར་དཀྲུགས་ནས་ཨ་ནི་ད་ལྟའི་གི་གནས་སྟངས་དེ་ང་ཚོས་མཐོང་བསྡད་ཡོད་རེད། ག་རེ་བྱས་ཤག་ག་རེ་འཇོན་ཤག་སོ་སོ་གོ་སྐབས་རག་ཚར་དུས་སྒང་ལ་ཨ་ནི་ཨ་སོ་སྐད་ཆོས་ཤག་ལྷོ་རྒྱལ་ཕོ་ཟེར་སོང་ནས་ཅིག་ཅིག་མ་གཏོགས་ཨ་ནི་དེ་ལ་ཡང་ང་ཚོས་དེ་རིང་ང་ཚོ་ཅིག་མིག་མཐོང་ལག་ཟིན་གྱི་འདི་རེད་བསམ་པའི་གི་བོད་རྒྱལ་ཁབ་ཀྱི་མི་རིགས་རྩ་དོན་བླ་ན་མེད་པའི་གོང་ས་ཆེན་པོའི་དགོངས་གཞི་འགྲུབ་བྱས་ཤག་བསམ་པའི་གི་ང་རང་ཚོ་ཡ་ད་ལྟ་ཕལ་ཆེར་ཁོ་རང་ཨ་སོ་རེད་རི་བོང་གི་རྭ་ལྟ་བུ་རེད། ཆགས་ཡོད་པ་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། དེ་དེ་ལ་ལྟ་ནས་རྣལ་འབྱོར་གྱི་གོ་བ་ཅིག་ཞག་མི་མེད་ཞག་རོགས་ལ་ལྟ་ནས་གླེང་ཡག་གོ་བོད་དུ་ཟེར་བ་ནང་བཞིན་གྱི་དེ་ནི་26སྲིད་སྐྱོང་འོས་མི་ཨ་ནི་ཨོ་ཀ་སོ་སྐལ་བཟང་རྡོ་རྗེ་ཨ་ནི་སྲིད་སྐྱོང་གི་ཁྲི་ལ་འཁོད་པའི་གི་ཨ་ནི་ངས་དེ་རིང་ཆོལ་གསུམ་བདེ་བ་རྒྱལ་སྲིད་ཀྱི་མདུན་ལ་ཡ་སྨོན་འདུན་གདུང་ཤུགས་དྲག་པོས་བྱས་བྱས། ཨ་ནི་གོང་འཕེལ་གྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། གང་དེ་ཨ་ནི་དེ་རིང་ང་ཚོ་ཏིང་ཏིང་གི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མས་ཡང་བསྐྱར་ཕྱག་ཅིག་བརྡབ་ས་གནང་དགོས། ལགས་སོ། ད་དེ་ནས་རྣམ་པ་ཚོ་ལ་ཡང་གང་ཅི་འདི་ཞུ་དགོས་བསམ་ད་ཞུ་ཕོད་མ་སོང་། དང་པོ་བཀའ་སློབ་དེ་ཚོ་གསན་ཅིག་དེ་ནས་ཞུ་དགོས་འདུག་བསམ་སོང་ཨ། ཨ་ནི་སྐུ་ངོ་ད་ད་རིང་2026གི་སྲིད་སྐྱོང་གི་ཨ་ནི་འོས་མི་གི་དྲིལ་བསྒྲགས་གནང་སྟེ་ད་ས་ཆ་ག་ས་ག་བ་ལ་ཕེབས། ཨ་ནི་ཁོང་གིས་འདུ་ཚོགས་བཏང་། ཨ་ནི་དཔེ་སྐྱོད་བཏང་། ད་དེ་འདྲ་གནང་བྱས་ནས་ག་ས་ག་བར་ཕེབས་ཡོད་རེད། བྱས་ཙང་དེ་ལ་ཡང་འགྲོ་སོང་ཁ་མིན་སྣ་མིན་འགྲོ་བསྡད་ཀྱི་ཡོད་རེད། འགྲོ་སོང་འགྲོ་ཡ་དེ་ཡང་ཨ་ནི་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་འགྲོ་བསྡད་ཀྱི་ཡོད་སོང་ཙང་ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་ཞལ་འདེབས་ཁ་ལ་ཕན་པོ་གང་ཡོད་པ་ཡིན་ན་ཡང་ང་ཚོ་མ་གི་དེ་ལ་ཡ་ཞལ་འདེབས་གནང་ས་ཞིག་བཙུགས་བཞག་ཡོད། བྱས་ཙང་ཨ་ནི་དེ་ལ་ཡང་རྣམ་པ་ཚོས་གང་ཐུབ་ཐུབ་ཞལ་འདེབས་གནང་རོགས་བྱེད་ཟེར་གྱི་འབོད་སྐུལ་ཞུ་གི་ཡོད་ལ། དེ་དང་མཉམ་དུ། ང་ཚོ་དེ་ལ་ཡང་ཇ་མངར་མོ། ཇ་སྐྱུར་མོ། ཇ་ཚ་ཡོད་རྒྱུ། ཇ་ཚ་མེད་རྒྱུ། ཨ་ནི་ཚིག་ཇ། ཆུ། དེ་འདྲའི་གྲ་སྒྲིག་བྱས་བཞག་ཡོད། དེ་ཡོད་དུས་ཙམ་པ་ང་ཚོ་དེ་སྐར་མ་15ལ་ཡང་བར་གསེང་ཡོད། རྣམ་པ་ཚོས་གསོལ་ཇ་མཆོད། ཞལ་འདེབས་རྒྱབ། སྐུ་ངོ་ལ་ཡང་ཕྱག་བཏང་། དེ་འདྲ་གནང་རོགས་བྱེད། དེ་རྗེས་ནས་ང་ཚོ་ཡང་བསྐྱར་ཡང་ཚོགས་ཡིན། དེ་རིང་ང་ཚོ་ཡང་དུས་ཚོད་ལྷོད་ལྷོད་ཡོད། བྱས་ཙང་དོ་དགོང་དགོང་དག་ང་ཚོ་ཆུ་ཚོད་10པ་བར་དུ་ལྷག་ནས་སེམས་ཁྲལ་མེད། ཨ་ནི་རྣམ་པ་ཚོ་འདི་བར་དུ་ལ་ཡང་དྲི་བ་དེ་རིགས་ཡོད་པ་ཡིན་ན། ཨ་ནི་གྲ་སྒྲིག་གནང་རོགས་བྱེད། ད་ལྟ་བར་གསེང་གི་རྗེས་ལ་ཡང་ཨ་ནི་ང་ཚོ་གི་ཡོ་རོབ་ཀྱི་སྤྱི་འཐུས་བཀྲ་ཤིས་བདེ་ལེགས་ལགས་ཁོང་ངོ་སྤྲོད་དང་། དེ་འདྲ་གནང་གི་རེད། ཨ་ནི་དེའི་རྗེས་ལ་ཡང་ང་ཚོའི་མང་ཚོགས་ཀྱིས་སྐུ་ངོ་ལ་ཡང་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་བཏང་རོགས་བྱེད། ཨ་ནི་སྐུ་ངོ་གིས་རྣམ་པ་ཚོ་ལ་ཡང་ལན་འདེབས་བྱེད་ཀྱི་རེད་ཟེར་ཏེ། ད་ལྟ་ང་ཚོ་སྐར་མ་15རིང་ལ་ཡང་བར་གསེང་ཞིག་ཡོད། ཨ་ནི་རྣམ་ རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་བྱས་ནས་གསོལ་ཇ་མཆོད་ཞལ་འདེབས་རྒྱབ་དེ་འདྲ་གནང་རོགས་གནང་། སྐུ་ཚེ་རིང་། ཐུགས་རྗེ་ཆེ། རེད། རེད། པར་རྒྱག་དགོས། པར་རྒྱག་དགོས་ན་རྒྱག་ ནོར་འཛིན། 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 ད་དེ་པར་རྒྱག་འགྲོ་རེད། རྒྱག་འགྲོ་གི་ཡིན་ཟེར་ན་དྲི་བ་གཏོང་གི་འདྲ་ཡིན་ཟེར། སྐྱབས་རྩ་ཡི་ག་ད་ཡོད་ད། ཀ་ཉག་ཁྱེད་རང་ཡིན་རྒྱུ་ངས་ཀྱང་། ཁྱོད་འགྲོ་ཟེར། ད་ངས་ཁ་པར་བེད་སྤྱོད་བཏང་བ་ཡང་ད་ལྟ་འདི་དྲི་བ་དྲིས་སོང་། འདི་བཀོལ་ཡ་རེད། བཀོལ་ཡ་ཡོད་མ་རེད། བཀོལ་ཡ་ཡོད་མ་རེད། ཕིག་མི་འདུག་སྐོར་ར་བྱེད། སུ་རེད། མོ་གར་སྐོར་ཡིན། དེ་ཁོ་དེ་དེ་སང་ལོ་དེ་ཁོ། འདི་ངའི་ཁ་ཅིག་མ་རེད། ང་མགོ་ན། ང་དེ་ཆེ། ཁྱོད་ཁ་ཐུག་ཐུག་ རྒྱུ་ཡིན། ཁོ་རང་ཁོ་རང་རྒྱག་བསྡད་ཤག་